ད་དེ་རིང་འདི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་40པ་གི་ད་སྔོན་འགྲོའི་གསུང་ཆོས་ཀྱི་རིམ་པ་དེ་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ཡང་ཐོག་མར་ཅིག་ཆིབས་བསྒྱུར་བསྐྱངས་པའི་གི་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་ང་ཚོ་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་། ད་ག་ནང་བཞིན་གྱི་བླ་མ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ། ད་ག་ནང་བཞིན་གྱི་དགེ་འདུན་འདུས་པའི་སྡེ། ཨ་ནི་ད་ག་ནང་བཞིན་ཅིག་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་ཅིག་དད་ལྡན་མི་མང་རེད། ད་ག་ནང་བཞིན་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་པ་ཚོ་རེད། ཚང་མ་ལོ་ལ་ཡ་ཐོག་མར་ངས་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ཡང་དེ་ད་བཀའ་བརྒྱུད་སྨོན་ལམ་ཐེངས་40པའི་གི་སྔོན་འགྲོའི་སྐབས་འདི་ལ་ཡང་ད་ནམ་རྒྱུན་དང་མི་འདྲ་བ་ད་རེས་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་ནས་རྣམ་སྣང་མངོན་བྱང་གི་བཀའ་དབང་བཀའ་དྲིན་བསྐྱང་གི་ད་དེ་འདྲའི་གི་ཞལ་བཞེས་ཟབ་མོ་ཐོབ་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་རྣམ་སྣང་མངོན་བྱང་གི་སྐོར་དེ་ཡིན་མིན་ན་ད་ཅིག་སྤྱིར་བཏང་གི་སྔོན་མ་ཡིན་ན་ད་སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་ཡང་དབང་ལུང་མན་ངག་གི་བརྒྱུད་པ་དང་ཅིག་འཆད་ཉན་གྱི་བརྒྱུད་པ་ཡོད་བསྡད་པ་འདྲ་པོ་ཅིག་ཡིན་ས་རེད། ཡིན་ནའང་ད་དུས་ཕྱིས་སུ་ཨ་ནི་དེའི་བརྒྱུད་པ་དེ་ཉམས་ནས་ག་རེ་ཞུ་དགོས་རེད། ད་ཕྱོགས་གཅིག་ནས་ད་དེ་འདྲ་གི་བའི་ཅིག་གསང་སྔགས་ཀྱི་རྒྱུད་གལ་ཆེན་པོ་ཅིག་གི་འཆད་ཉན་ཉམས་པ་ཙམ་དུ་མ་ཟད་པའི་གི་ད་ང་ཚོ་བོད་ལ་ཡང་གསང་སྔགས་ལ་ཡང་རྒྱུད་སྡེ་བཞི་ཞེས་ཅིག་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཀམ་ཚང་དེ་ཅིག་རྒྱུད་སྡེ་བཞི་གི་ཨ་ནི་ག་རེ་ཞུ་དགོས་རེད། ཅིག་བརྒྱུད་པ་ཆ་མ་ཚང་བའི་བཟོ་ཞིག་དེ་འདྲ་ཅིག་ཆགས་པའི་གི་རྣམ་པ་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོའི་དྲུང་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་ནས་ང་ཚོ་ས་སྐྱའི་གི་དཔལ་ས་སྐྱའི་གི་གོང་མ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་སྐུ་མདུན་ནས་ཨ་ནི་དེ་རྣམ་སྣང་མངོན་བྱང་གི་དབང་གསན་བཞེས་གནང་། གསན་བཞེས་གནང་པ་ཙམ་དུ་མ་ཟད་པའི་གི་བསྙེན་སྒྲུབ་དེ་ཚོ་ཡིན་ན་ཡང་ཚད་ལྡན་གནང་། ལྷག་དེ་ཙམ་དུ་མ་ཟད་པའི་ད་རེས་ད་ལྟ་དབང་གནང་ཁ་དེ་ལ་ཡང་ཨ་ནི་ཞག་པོ་བདུན་ཕྲག་གཅིག་ཙམ་པའི་གནས་མཆོག་རྡོ་རྗེ་གདན་ལ་ཡང་སྐུ་མཚམས་བསྙེན་སྒྲུབ་གནང་བྱས་ནས་འདི་འདྲའི་གི་དཔེ་ག་རེ་ཞུ་དགོས་རེད། ཐུགས་ཁུར་ཆེན་པོ་བཞེས་བྱས་འདི་འདྲའི་གི་དབང་གནང་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སང་ཉིན་སྟ་གོན་བྱས་གནངས་ཉིན་དངོས་གཞི་གནང་ཡག་འདུག་རེད། དེ་ནས་ད་དེ་རིང་འདི་ལ་ཡང་ངས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་རྣམ་སྣང་མངོན་བྱང་གི་སྐོར་དེ་ངོ་སྤྲོད་མདོར་བསྡུས་རུ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་པ་རུ་ཅིག་དེ་འདྲ་དྲན་གྱི་འདུག་དེ་འདྲ་ཡིན་དུས་ད་དེ་ཡང་སྤྱིར་བཏང་གི་གསང་སྔགས་དར་ཚུལ་དང་དེ་ཚོའི་སྐོར་ད་མང་པོ་ཞིག་ད་ཞུ་མ་དགོས་ཅིག་སྤྱིར་བཏང་ང་ཚོ་དབྱར་ཆོས་སྐབས་ལ་ཡང་མ་འོངས་པ་ལ་ཡང་ཅིག་གསང་སྔགས་དར་ཚུལ་དང་དེ་ཚོའི་སྐོར་རྒྱས་པ་དེ་ཨ་ནི་དབྱར་ཆོས་སྐབས་ལ་ཡང་ཞུ་ཆོག་གི་རེད། དེ་རིང་ད་རེས་འདི་ཡང་གསང་སྔགས་དར་ཚུལ་སྐོར་རྒྱས་པ་ཞུ་མ་དགོས་བྱས། ཡིན་ན་སྤྱིར་བཏང་གི་ཅིག་གསང་སྔགས་ཟེར་དེ་ནི་དུས་རབས་ད་ལྟ་དུས་རབས་ག་རེ་ཞུ་དགོས་རེད། ད་དུས་རབས་བདུན་པ་ནས་བརྒྱད་པའི་བར་དུ་ལ་ཡ་ཨ་ནི་རྒྱ་གར་དང་ཨ་ནི་ཉེ་འཁོར་གྱི་ས་ཁུལ་ཁག་ལ་ཡ་ཨ་ནི་གསང་སྔགས་ཀྱི་བསྟན་པ་ཤིན་ཏུ་དར་རྒྱས་ཆེན་པོ་བྱུང་ཡས་ད་འགོ་རུ་ཚུགས་ཡིན་པ་རེད། ད་ནང་བཞིན་དུས་སྐབས་ཕལ་ཆེར་ཨ་ནི་དེ་ཙམ་གྱི་སྐབས་ལ་ཡ་ཨ་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་སྔོན་མ་ཅིག་རིམ་གྱིས་དར་འཕེལ་བྱུང་ཡོད་པའི་གི་གཟུངས་སྔགས་ཟེར་ཡག་འདྲ་པོ་དང་ད་ནང་བཞིན་གྱི་ཅིག་ཞི་རྒྱས་དབང་དྲག་གི་ཅིག་སྔགས་ཀྱི་ནུས་པ་སྒྲུབ་ཡག་དང་ད་ནང་བཞིན་གྱི་ཨ་ནི་སྔགས་དང་འབྲེལ་བའི་གི་དམིགས་རིམ་དང་ད་ཆོ་ག་ལ་སོགས་པ་ཚང་མ་ལོ་ཨ་ནི་སྒྲིག་འཛུགས་གཅིག་གི་འོག་ལ་ཡ་ཨ་ནི་ཕྱོགས་སྒྲིག་བྱེད་ཡག་གི་རྣམ་པ་གསར་པ་ཅིག་ཨ་ནི་དེ་དུས་འགོ་ཚུགས་ནས་དར་འཕེལ་བྱུང་ཡོད་པ་རེད། ཨ་ནི་ད་ནང་བཞིན་གྱི་དུས་དང་དུས་དེ་དང་དུས་མཉམ་པ་ལ་ཡ་ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡ་ད་ཅིག་ལྐོག་གྱུར་དང་ངོ་མཚར་ཆེ་བའི་རྣམ་པ་གསར་པ་ཅིག་བསམ་པ་རེད་པས། ད་ཅིག་གསང་སྔགས་ཟེར་ཡག་གི་གསང་སྔགས་ཟེར་ཡག་དེ་གཙོ་བོ་ཅིག་ ཡང་ཅིག་ལྐོག་གྱུར་དང་ངོ་མཚར་ཆེ་བའི་གི་རྣམ་པ་གསར་པ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེའི་རྣམ་པ་གསར་པ་ཅིག་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་དར་ཡག་གི་འགོ་ཚུགས་ཡོད་པ་དེ་འདྲ་ཅིག་རེད། སྤྱིར་བཏང་ད་ཐེག་པ་ཆེན་པོའི་གི་ད་གྲུབ་མཐའ་ཡོངས་སུ་གྲགས་པ་ལ་ད་དབུ་མ་དབུ་སེམས་གཉིས་ཞེས་གསུང་གི་ཡོད་རེད་པ། དབུ་མ་པ་དང་སེམས་ཙམ་པ་གཉིས་ཞེས་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དབུ་སེམས་ཀྱི་གྲུབ་མཐའ་གཉིས་ཀའི་གི་ངོས་ནས་ད་ལྐོག་གྱུར་དང་ངོ་མཚར་ཅན་གྱི་སྒོམ་སྒྲུབ་བྱེད་སྟངས་ཟེར་ན་འདྲ་འདུག་ཅིག་གསང་སྔགས་ཉམས་ལེན་བྱེད་སྟངས་དེ་ལ་ཡང་ཨ་ནི་ཐུགས་སྣང་གནང་བྱས་ནས་དེ་ཚོ་ཚང་མ་ལོ་ཨ་ནི་ག་རེ་ཞུ་རེད། ཉམས་ལེན་གནང་། ལག་ལེན་བསྟར། དེ་འདྲ་གནང་ཡོད་པ་རེད། དེ་གནང་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཕྱིས་སུ་ཨ་ནི་ག་རེ་ཞུ་རེད། ད་ཅིག་ཐབས་ལམ་འདི་ཁོ་ན་ལ་བརྟེན་ནས་ཨ་ནི་ཅིག་མཐར་ཐུག་གི་དམིགས་ཡུལ་འགྲུབ་ཡ་ཡོད་པ་བསམ་པ་རེད། ཡོད་པ་དེ་འདྲ་གི་ཁས་ལེན་བྱེད་ཡ་རུ་ད། ག་རེ་ཞུ་ཅིག་གསང་སྔགས་ཀྱི་ཉམས་ལེན་མ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་མཐར་ཐུག་གི་དམིགས་ཡུལ་ཅིག་སངས་རྒྱས་གོ་འཕང་སྒྲུབ་ཐུབ་ཡ་མེད་པ་འདྲ་པོ། དེ་འདྲས་ཀྱི་ཅིག་བཞེད་ཚུལ་གསར་པ་འདྲ་པོ་ཅིག་ཡོང་ཡག་གི་འགོ་དེ་འདྲ་ཚུགས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ཅིག་གསང་སྔགས་ཀྱི་གཞུང་ནས་བསྟན་པའི་གི་ཅིག་ལྐོག་གྱུར་དང་ངོ་མཚར་ཅན་གྱི་སྒོམ་སྒྲུབ་ཉམས་ལེན་བྱེད་སྟངས་དེ་ཨ་ནི་ཅིག་ཐེག་པ་ཆེན་པོ་ལ་ཡང་མེད་དུ་མི་རུང་བའི་གི་ཐབས་ལམ་ཅིག་ཡིན་པ་མ་ཟད། ཨ་ནི་ཐེག་པ་ཆེན་པོའི་གི་ལྟ་གྲུབ་དེ་ཨ་ནི་རིམ་པས་བཞིན་དུ་ཕར་ཅིག་གོང་འཕེལ་དུ་འགྲོ་ཡོང་དུས་ཙང་ནས་མཐར་ཐུག་གོང་འཕེལ་དུ་འགྲོ་ས་འདྲ་པོ་དེ་ཡང་ཨ་ནི་ཕལ་ཆེར་ཅིག་གསང་སྔགས་ཀྱི་ཉམས་ལེན་དེ་ལ་ཡང་ཐུག་ཡོང་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཐེག་པ་ཆེན་པོའི་གི་ད་ཅིག་མཁས་པ་ཕུལ་དུ་བྱུང་བ་དེ་ཚོའི་གི་ལྟ་གྲུབ་ཀྱི་ཆ་ནས་བྱས་པ་ཡིན་ན་གཙོ་བོ་ཅིག་དབུ་མ་དང་སེམས་ཙམ་པ་དང་། ཡང་ན་ཅིག་རྣལ་འབྱོར་སྤྱོད་པའི་ལྟ་བ་བཞེད་ཡ་རུ། འདི་འདྲས་ཡོང་བསྡད་ཡོད་རེད། ཡང་ན་ད་ང་རང་ཚོ་བཤད་པ་ཡིན་ན་ཅིག་ཕལ་ཆེར་བདེ་གཤེགས་སྙིང་པོ་སྨྲ་བའི་ལྟ་བ་ཞིག་བཞེད་ཡ་རུ་འདི་འདྲས་ཡོང་བསྡད་ཡོད་རེད། ཡིན་ན་ཡང་སྒྲུབ་པ་ཉམས་ལེན་གྱི་ཆ་ནས་གསང་སྔགས་ཀྱི་སྒྲུབ་ཐབས་དེ་ཚོ་བེད་སྤྱོད་བྱ་ཡག་འགོ་ཚུགས་བསྡད་པ་ཅིག་ལྟ་གྲུབ་ཀྱི་ཆ་ནས་ད་གང་ལྟར་སེམས་ཙམ་དབུ་མ་དང་ད་ནང་བཞིན་བདེ་གཤེགས་སྙིང་པོ་སྨྲ་བའི་གི་ལྟ་གྲུབ་དེ་འདྲས་བཞེད་ཀྱི་ཡོད་པ་ཡིན་ན་ཡང་སྒྲུབ་པ་ཉམས་ལེན་གྱི་ཆ་ནས་གཙོ་བོ་ད་ཅིག་གསང་སྔགས་ཀྱི་སྒྲུབ་ཐབས་གསང་སྔགས་པའི་དེ་ཨ་ནི་ད་ཅིག་ག་རེ་ཞུ་རེད། བེད་སྤྱོད་བྱེད་ཡག་འགོ་ཚུགས་པའི་བཟོ་ཞིག་དེ་འདྲ་ཡོང་བསྡད་ཡོད་རེད། ད་འོ་ན་ཅིག་ཐེག་པ་ཆེན་པོ་ནས་གསང་སྔགས་ལ་ཡང་ཕར་ཅིག་ལྟ་གྲུབ་འཕེལ་རྒྱས་འགྲོ་སྟངས་འདྲ་པོ་དེ་ག་འདྲས་ཅིག་རེད་ལབ་ཡིན་མིན་ན། ཨ་ནི་ད་ལྟའི་ཆ་ལ་ཡང་གསལ་པོ་གསལ་རྐྱང་ཅིག་ཧ་གོ་ཡོད་མ་རེད། དང་པོ་ཐེག་པ་ཆེན་པོའི་གི་བྱས། ཨ་ནི་དེ་ནས་ཕར་ཅིག་གསང་སྔགས་ལྟ་གྲུབ་ལ་འཕེལ་རྒྱས་ཕྱིན་པ་རེད་ལབ་དགོས་རེད་པ། དེ་ནས་འགྲོ་སྟངས་འགྲོ་ལུགས་གསལ་པོ་ཅིག་དེ་ད་ཧ་གོ་ཡོད་མ་རེད། ད་ཡིན་ན་ཡང་གསང་སྔགས་ཀྱི་ཁྱད་ཆོས་དེ་ཐེག་པ་ཆེན་པོའི་གི་ཅིག་ལྟ་གྲུབ་དར་འཕེལ་བྱུང་བ་ཙམ་ལ་མ་ལྟོས་པ་བྱས་བྱས་ཨ་ནི་ཐེག་པ་ཆེན་པོའི་གི་ལྟ་གྲུབ་དེའི་ཐོག་ལ་ཡང་ཨ་ནི་ཐེག་པ་ཆེན་པོ་མ་དར་གོང་ནས་ཅིག་ཡོད་བསྡད་པའི་ཅིག་ལྐོག་གྱུར་དང་ངོ་མཚར་ཆེ་བའི་གི་ཅིག་ཉམས་ལེན་བྱེད་སྟངས་དང་། ཨ་ནི་ད་ག་ནང་བཞིན་ཅིག་ཕྱག་མཆོད་འབུལ་བྱེད་སྟངས་ལ་སོགས་པ་དེ་དག་ཐམས་ཅད་པའི་རྩལ་འདོན་བྱས། དེ་ཚོ་དེ་དག་ཐམས་ཅད་ཁ་སྣོན་བྱས་བྱས་དར་འཕེལ་བྱུང་བའི་གི་སྒྲུབ་པ་ཉམས་ལེན་བྱེད་སྟངས་བཅས་ལ་ད་ཕལ་ཆེར་གསང་སྔགས་ཀྱི་ཁྱད་ཆོས་འདྲ་པོ་ཅིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གསང་སྔགས་ཀྱི་ཁྱད་ཆོས་དེ་ཐེག་པ་ཆེན་པོའི་གི་ལྟ་གྲུབ་དར་འཕེལ་བྱུང་བ་ཙམ་ལ་མ་ལྟོས་པ། ཐེག་པ་ཆེན་པོའི་གི་ལྟ་གྲུབ་མ་དར་གོང་ནས་ཅིག་ཡོད་བསྡད་པའི་གི་ད་གང་ལྟར་ཡང་ཅིག་ཉམས་ལེན་བྱེད་སྟངས་མང་པོ་ཅིག་དེའི་ནང་ལོགས་ལ་ཡང་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། གནད་དོན་འདི་ལ་བརྟེན་བྱས་ནས་ད་ལྟ་རྣམ་སྣང་མངོན་བྱང་དང་། ད་ད་ག་ནང་བཞིན་གྱི་རྡོ་རྗེ་དབྱིངས། རྡོ་རྗེ་དབྱིངས་ཟེར་ལབ་དགོས་རེད་ད། རྡོ་རྗེ་རྩེ་མོ་མ་རེད། རྡོ་རྗེ་དབྱིངས་བྱུང་བ་དེ་གིས་གསང་སྔགས་ཀྱི་བསྟན་པ་ལ་ཡང་ཨ་ནི་ལེའུ་གསར་པ་འདྲ་པོ་ཅིག་བྱུང་བའི་འགོ་ཚུགས་པ་རེད་ཅེས་བྱས། ད་དེང་སང་ཞིབ་འཇུག་པ་དེ་ཚོ་དེ་འདྲ་ཟེར་གྱི་ཡོད་རེད། དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་ལྟ་འཇར་པན་གྱི་མཁས་པ་དེ་ཚོའི་གསུང་རྒྱུན་ལ། ད་འཇར་པན་ལ་ཡང་ད་ལྟ་དེ་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་དེ་གཉིས་དཔེ་གལ་ཆེན་པོ་ཞེ་པོ་བརྩི་བསྡད་ཡོད་རེད། ད་ཉམས་ལེན་གྱི་གཙོ་བོ་འཇར་པན་ལ་གསང་སྔགས་ཀྱི་ཉམས་ལེན། ད་ང་ཚོ་ནང་བཞིན་གསང་སྔགས་ཀྱི་ཉམས་ལེན་ཤུགས་ཆེན་པོ་ཡོད་པ་རེད། ཁོ་རང་ཚོའི་གི་ཉམས་ལེན་ནང་གཙོ་བོ་རུ་དེ་དཀྱིལ་འཁོར་གཉིས་བྱས་གསུང་གི་ཡོད་རེད། ད་དཀྱིལ་འཁོར་གཉིས་དེ་གཅིག་དེ་རྣམ་སྣང་མངོན་བྱང་རེད། གཅིག་དེ་རྡོ་རྗེ་དབྱིངས་རེད། བྱས་ཙང་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་གཉིས་པོ་དེ་ལ་ཡང་ཨ་ནི་འཇར་པན་གྱི་མཁས་པ་དེ་ཚོས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལ་ཡང་གསང་སྔགས་དྭངས་མ། ད་དེ་རྒྱ་སྐད་ནང་ལབ་པ་ཡིན་ན་纯密ལབ་དང་纯密ཟེར། གྲུབ་བརྙེས་ཟེར་གསང་སྔགས་དྭངས་མའམ་གསང་སྔགས་གཙང་མ་ཟེར་ཡ་འདྲ་ཅིག་དེ་འདྲ་གསུངས་ཡོད་པ་རེད། གསང་སྔགས་དྭངས་མ་ཟེར་ཡ་དེ་ག་རེ་རེད་ཟེར་ན། གསང་སྔགས་དྭངས་མ་དེ་ཨ་ནི་གསང་སྔགས་དྭངས་མ་ཟེར་ཡ་དེ་མ་དར་གོང་ལ་ཡ། དེའི་སྔོན་ལ་ཡིན་ན་ཡང་གསང་སྔགས་དེ་འདྲ་ཡོད་རེད། དཔེར་ན་སྒྲིག་འཛུགས་མེད་པའི་གསང་སྔགས། ཡང་ན་གསང་སྔགས་ཐོར་བུ། དཔེར་ན་ང་རང་ཚོའི་གཟུངས་སྔགས། ང་རང་ཚོའི་གཟུངས་བསྡུས་དེ་ཚོའི་ནང་ཡོད་བསྡད་པའི་ཅིག་གཟུངས་སྔགས་ཐོར་བུ་མང་པོ་ཞིག་འདུག་ག། འོ་ད་དེ་ཚོ་ལ་ཡ་ཨ་ནི་ཁོ་རང་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། གསང་སྔགས་ཕྲན་ཚེགས་གསུང་གི་ཡོད་རེད། ཕྲན་ཚེགས་འམ་གསང་སྔགས་ཐོར་བུ། བྱས་ཙང་གསང་སྔགས་ཐོར་བུ་དང་གསང་སྔགས་ཕྲན་ཚེགས་ལ་ཡ་ལྟོས་བྱས་ནས་ཨ་ནི་གསང་སྔགས་དྭངས་མ་ཟེར་ཡ་དེ། གསང་སྔགས་ངོ་མའམ་གསང་སྔགས་དྭངས་མ་ཟེར་ཡ་དེ་འདི་བྱུང་བ་རེད། ད་དེ་མ་ཡིན་པ་ཅིག་རྒྱ་གར་དང་བོད་ལ་ཡིན་ན་ཡང་ཅིག་ག་རེ་ཞུ་དགོས་རེད། སྤྱིར་བཏང་གི་ད་གསང་སྔགས་ཀྱི་གཞུང་ལ་ཡང་དབྱེ་བ་ཕྱེ་སྟངས། ད་ལྟ་གསང་སྔགས་དྭངས་མ་དང་གསང་སྔགས་ཐོར་བུ་ཟེར་ཡ་དེ་འཇར་པན་གྱི་དབྱེ་བ་ཕྱེ་སྟངས་ཆགས་བསྡད་ཡོད་རེད་པ། འོ་ད་དེ་འདྲ་པོ་བྱས་བྱས་ནས་གསང་སྔགས་ལ་ཡང་དབྱེ་བ་ཕྱེ་སྟངས། རྒྱ་གར་ལ་ཡིན་ན་ཡང་དབྱེ་བ་ཕྱེ་སྟངས་འདྲ་མི་འདྲ་མང་པོ་བྱུང་ཡོད་རེད། ཨ་ནི་བོད་ལ་ཡིན་ན་ཡང་ད་དབྱེ་བ་ཕྱེ་སྟངས་འདྲ་མི་འདྲ་མང་པོ་བྱུང་ཡོད་རེད། ད་ཡིན་ནའི་བོད་ལ་ཡོངས་གྲགས་གསང་སྔགས་ལ་ཡང་ཅིག་རྒྱུད་སྡེ་བཞིའི་དབྱེ་བ་ཕྱེ་སྟངས་གཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ག་རེ་ཟེར། གསང་སྔགས་ཀྱི་རྒྱུད་ལ་ཡང་དབྱེ་བ་ཕྱེ་སྟངས་གཅིག་དེ་རྒྱུད་སྡེ་བཞི་ཟེར་དེ་རེད་བ། ད་རྒྱུད་སྡེ་བཞི་ཟེར་ཡ་དེ་ཨ་ནི་འཇར་པན་ལ་ཡང་རང་ཚོ་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་ནང་བཞིན་གྱི་རྒྱུད་སྡེ་བཞི་ཟེར་ཡ་ཅིག་འཇར་པན་ལ་ཡང་ཕལ་ཆེར་དེ་འདྲའི་གསུང་སྲོལ་ཅིག་མེད་པ་རེད། ཡིན་ན་ཡང་དེ་འདྲ་བོ་འདྲ་བོ་ཅིག་ཟེར་མ་རེད་པས། དེ་གི་ཚོད་འདྲ་བོ་ཅིག་ཕལ་ཆེར་ཡོད་བསྡད་པ་རེད། དཔེར་ན་བོད་ལ་ཡང་གསང་སྔགས་ཕྲན་ཚེགས་དེ་ད་ག་རེ་ཞུ་རེད། དཔེར་ན་བོད་ལ་ཡང་བྱ་རྒྱུད་ཟེར་ཡ་ཅིག་ཡོད་རེད་པ། རྒྱུད་སྡེ་བཞི་ནང་བྱ་རྒྱུད་ཟེར་ཡ་ཅིག། འོ་ད་བྱ་རྒྱུད་ཟེར་ཡ་དེ་ཨ་ནི་འཇར་པན་དེ་ཚོའི་གི་གསུང་སྟངས་ལ་བྱས་པ་ཡིན་ན་གསང་སྔགས་ཕྲན་ཚེགས། གསང་སྔགས་ཐོར་བུར་གསུངས་བཞག་པ་དེ་ཚོ་ལ་ཡང་ཨ་ནི་ག་རེ་ཞུ་རེད། ངོས་འཛིན་བྱས་པ་ཡིན་ན་འགྲིག་གི་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་བཤད་ཀྱི་ཡོད་པ་ཡིན་པ་རེད། ད་ག་ནང་བཞིན་ད་རྣམ་སྣང་མངོན་བྱང་དེ་སྤྱོད་རྒྱུད་ཡིན་པ་དེ་ང་ཚོ་སྤྱོད་རྒྱུད་ཡིན་པ་དེ། རྣམ་སྣང་མངོན་བྱང་སྤྱོད་རྒྱུད་ཡིན་པ་དེ་ང་ཚོ་ད་བོད་ཀྱི་རྣམ་སྣང་མངོན་བྱང་དེ་སྤྱོད་རྒྱུད་ཡིན་གསུང་གི་ཡོད་རེད་པ། སྤྱོད་རྒྱུད་ཀྱི་རྒྱུད་གལ་ཆེན་པོ་ཞིག་ཡིན་གསུང་གི་ཡོད་རེད་པ། དེ་ནས་རྡོ་རྗེ་དབྱིངས་དེ་རེད་པ། རྡོ་རྗེ་དབྱིངས་དེ་ནི་དེ་རེད། ག་རེ་ཟེར། ད་བོད་བརྒྱུད་ནང་བསྟན་གསུང་སྟངས་བྱས་པ་ཡིན་ན་རྣལ་འབྱོར་རྒྱུད་ཡིན་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་འཇར་པན་ལ་ཡང་རྡོ་རྗེ་དབྱིངས་ཀྱི་ད་ཉམས་ལེན་དེ་ཡོད་བསྡད་པ་ཡིན་པ་རེད། ད་དེ་ནས་རྡོ་རྗེ་དབྱིངས་ཀྱི་རྗེས་ལ་ཡང་རྡོ་རྗེ་འཕེལ་རྒྱས་བྱུང་བའི་རྡོ་རྗེ་དབྱིངས་ཀྱི་ད་ལུགས་ཀྱི་ཟེར་མ་རེད་པས། གསང་སྔགས་ཀྱི་གཞུང་དེ་ཚོ་ལ་ཡང་ཨ་ནི་རྣལ་འབྱོར་བླ་མེད་བྱས་བྱས་དབྱེ་བ་ཕྱེ་ཡག་འདུག་བྱུང་བ་རེད། བྱས་བྱས་ད་འཇར་པན་གྱི་མཁས་པ་དེ་ཚོས་འདུག་གསུང་གི་ཡོད་པ་འདྲ། ད་དེ་ཡང་སྤྱིར་བཏང་གི་ང་ཚོ་འཇར་པན་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། བོད་ཡིན་ན་འདྲ། གསང་སྔགས་ཀྱི་གཞུང་དེ་ཚོ་གི་དབྱེ་བ་ཕྱེ་བའི་སྐབས་ལ་ཡང་གཙོ་བོ་དེ་ཨ་ནི་བརྗོད་བྱའི་གི་ནང་དོན་ལ་ཡང་བརྟེན་བྱས་ནས་དབྱེ་བ་ཕྱེ་གི་ཡོད་པ་ཡིན་པ་རེད། ནང་དོན་གྱི་ཁྱད་པར་ལ་བརྟེན་བྱས། ཡང་མཚམས་མཚམས་ཅིག་ཡང་རིན་ཐང་ཆེ་ཆུང་ཟེར་གི་མ་རེད། རྩ་ཆེ་ཆུང་དེ་འདྲ་ལ་ཡང་བརྟེན་བྱས་ནས་དབྱེ་བ་ཕྱེ་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་དབྱེ་བ་ཕྱེ་སྟངས་གཞན་དག་ཅིག་ག་རེ་རེད་ཟེར་ན། གཙོ་བོ་དེ་ད་གསང་སྔགས་ཀྱི་གཞུང་དེ་ཚོ་བྱུང་སྔ་ཕྱིའི་གོ་རིམ་ལ་བརྟེན་ནས་ཨ་ནི་ཡང་དབྱེ་བ་ཕྱེ་སྟངས་ཅིག་ཡོང་བསྡད་ཡོད་རེད། དེ་ག་རེ་རེད་ལབ་ཡིན་ན། ཨ་ནི་ད་ལྟ་འཇར་པན་གྱི་མཁས་པ་དེ་ཚོའི་གི་ད་ལྟ་གསང་སྔགས་ལ་ཡང་ཨ་ནི་གསང་སྔགས་སྔ་དར་དང་གསང་སྔགས་བར་དར་དང་གསང་སྔགས་ཕྱི་དར་བྱས་བྱས། ད་དུས་ཚོད་སྔ་ཕྱིའི་གོ་རིམ་ལ་བརྟེན་ནས་དེ་འདྲའི་དབྱེ་བ་ཕྱེ་སྟངས་ཅིག་ཡོང་བསྡད་ཡོད་རེད། དེ་ཡང་དཔེར་ན་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་གཉིས་པོ་དེ་ལ་ཡང་གསང་སྔགས་བར་དར། གཉིས་པོ་དེ་ནི་གསང་སྔགས་བར་དར་གྱི་ཁོངས་སུ་གཏོགས་པ་བྱས། ད་དེ་གཉིས་མ་བྱུང་བའི་གོང་ལ་ཡང་དར་བསྡད་པའི་གི་གསང་སྔགས་དེ་ཚོ་ལ་ཡང་ཨ་ནི་གསང་སྔགས་སྔ་དར་བྱས་བྱས་ལབ་ཀྱི་ཡོད་རེད། དེ་ནས་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་དར་ཚར་བའི་རྗེས་ལ་བྱུང་བའི་གི་ཨ་ནི་གསང་སྔགས་དེ་ལ་ཡང་གསང་སྔགས་ཕྱི་དར་བྱས་བྱས་དེ་འདྲས་བྱས་བྱས་འབོད་ཀྱི་ཡོད་རེད། ད་དེ་དེང་སང་ཕལ་ཆེར་ཞིབ་འཇུག་པ་མང་ཆེ་ཅིག་གིས་ཨ་ནི་གསང་སྔགས་ལ་ཡང་ཅིག་དུས་ཚོད་སྔ་ཕྱིའི་གི་གོ་རིམ་ལ་བརྟེན་ནས་དབྱེ་བ་ཕྱེ་སྟངས་རུ་ཡོངས་གྲགས་རུ་དེ་འདྲ་ཅིག་ཡིན་པ་འདྲ། ད་བོད་ཀྱི་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཅིག་གསུང་རྒྱུན་ལ་ཡ་སྤྱིར་བཏང་གི་ད་རྒྱུད་ལ་དབྱེ་བ་ཕྱེ་བའི་སྐབས་ལ་ཡ་དབྱེ་སྒོ་མང་དུ་ཡོད། དབྱེ་བ་ཕྱེ་སྟངས་འདྲ་མི་འདྲ་མང་པོ་ཅིག་ཡོད་པ་བྱས་རེད་པ། དབྱེ་བ་གཉིས་སུ་ཕྱེ་ཡག་ནས་བཟུང་སྟེ་དབྱེ་བ་བདུན་དུ་ཕྱེ་ཡག་གི་བར་དུ་ལ་ཡ་ད་ག་ད་དབྱེ་བ་གཉིས་སུ་ཕྱེ་ཡག་ཡོད་པ། གསུམ་དུ་ཕྱེ་ཡག་ཡོད་པ། བཞི་རུ་ཕྱེ་ཡག་ཡོད་པ། ད་ག་ད་དེ་འདྲ་བྱས་ནས་པའི་ཉུང་མཐའ་ལ་གཉིས་སུ་ཕྱེ་ཡག་ཡོད་པ་ནས་མང་མཐའ་ལ་བདུན་དུ་ཕྱེ་ཡག་ཡོད་པའི་བར་དུ་ད་ག་ད་དབྱེ་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཡང་ཡོངས་གྲགས་ལ་ཡང་ནི་རྒྱུད་སྡེ་བཞི་ལ་ཡང་དབྱེ་བ་ཕྱེ་ཡག་དེ་ཨ་ནི་ ཏོག་ཙམ་ཅིག་ག་རེ་རེད། དར་སྲོལ་ཆད་ཡོད་པ་འདྲ་པོ་ཅིག་འདུག་ཤར་ཡོད་རེད། དེ་ནས་གསང་སྔགས་རྙིང་མ་པ་དེ་ཚོའི་གི་ད་ཐེག་པ་རིམ་དགུ་གསུངས་པའི་སྐབས་ལ་ཡ། ད་ཅིག་ཀྲི་ཡ་ཨུ་པ་ཡོ་ག་ལ་སོགས་པ་དེ་འདྲའི་གི་དབྱེ་བ་ཕྱེ་ནས་གསུང་ཡག་ཅིག་ཡོང་བསྡད་ཡོད་རེད་པ། དེ་ཡང་དམིགས་བསལ་འདྲ་ཅིག་རེད་མ་གཏོགས་པའི་དེ་མིན་ཅིག་བཀའ་བརྒྱུད་ཡིན་ན་རེད། ས་སྐྱ་ཡིན་ན་རེད། དགེ་ལུགས་ཡིན་ན་རེད། ཇོ་ནང་ཞི་ལྷོད་ལ་སོགས་པ་ཐམས་ཅད་ཀྱི་ཨ་ནི་རྒྱུད་སྡེ་ལ་ཡང་ཅིག་གཙོ་བོའི་དབྱེ་བ་ཕྱེ་སྟངས་གཙོ་བོ་འདྲ་པོ་དེ་ཨ་ནི་ད་ཅིག་རྒྱུད་སྡེ་བཞིའི་དབྱེ་བ་ཕྱེ་ཡག་དེ། ད་རྒྱུད་སྡེ་བཞིའི་དབྱེ་བ་ཕྱེ་ཡག་གི་ཁུངས་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོའི་དགྱེས་རྡོར་གྱི་བཤད་རྒྱུད་རྡོ་རྗེ་གུར་གྱི་ནང་ལོགས་ལ་ཡང་། དམན་པ་རྣམས་ལ་བྱ་བའི་རྒྱུད། བྱ་མིན་རྣལ་འབྱོར་དེ་དག་ལ། སེམས་ཅན་མཆོག་ལ་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་དེ་དག་ལའོ་ཟེར་ཡག་གི་ད་ཚིག་དེའི་སྒོ་ནས་ཨ་ནི་རྒྱུད་སྡེ་བཞིའི་དབྱེ་བ་ཕྱེ་ཡག་ཅིག་ད་རྒྱུད་སྡེ་བཞིའི་དབྱེ་བ་ཕྱེ་ཡག་གི་ད་ཁུངས་གཙོ་བོ་གཅིག་ད་ལྟ་བཤད་རྒྱུད་རྡོ་རྗེ་གུར་གྱི་ཚིག་དེ་ཆགས་བསྡད་མེད་འགྲོ་བསམ་བསམ་འདྲ་ཞིག་རེད། ད་འོ་ན་ཅིག་རྒྱུད་སྡེ་བཞི་ལ་ཡང་དབྱེ་བ་ཕྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཅེས་ལབ་པ་ཡིན་ན། ད་དེ་རྒྱུ་མཚན་གསུང་སྟངས་མ་འདྲ་མང་པོ་ཞིག་འདུག་ག་དཔེར་ན་དགྱེས་རྡོར་དང་བདེ་མཆོག་ཐུན་མོང་གི་བཤད་རྒྱུད་སམ་བུ་ཊའི་ནང་ལོགས་ལ་ཡང་རྒོད་དང་སྟག་དང་ལག་བཅངས་དང་། གཉིས་གཉིས་འཁྱུད་དང་རྣམ་པ་བཞི། སྲིན་པོའི་ཚུལ་གྱིས་རྒྱུད་བཞིར་གནས་ཞེས་བྱས། གང་ལྟར་ཆགས་པ་ལམ་བྱེད་ལ་ད་རིགས་མི་འདྲ་བ་བཞི་ཞིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རྒྱུད་སྡེ་མི་འདྲ་བ་བཞི་ལ་ཡང་རྣམ་པར་ཕྱེ་བ་ཡིན་ཞེས་བྱས་དེ་འདྲ་གསུང་གི་འདུག་ག་དེ་ནས་ད་ལྟ་ང་ཚོའི་དགེ་ལྡན་པའི་ཕྱོགས་ཀྱི་རྒྱུད་སྡེ་བཞི་ལ་ཡང་ཆུ་ག་རེ་རྒྱུད་སྡེ་བཞི་འཇོག་དགོས་པའི་རྒྱུ་མཚན་གསུངས་པའི་སྐབས་ལ་ཡང་གཙོ་བོ་དེ་དང་དེ་ཆགས་པ་ལམ་བྱེད་རིགས་བཞི་ལ་བརྟེན་ནས་རྒྱུད་སྡེ་བཞིའི་དབྱེ་བ་གསུངས་པ་རེད་གསུང་ཡག་དེ་ཤུགས་ཆེ་ཡག་གསུང་གི་མེད་འགྲོ་བསམ་བསམ་དེ་འདྲ་ཞིག་འདུག་པ། ཡང་ས་སྐྱ་པ། དཔལ་ལྡན་ས་སྐྱ་པ་དེ་ཚོའི་གི་ག་རེ་ཞུ་རེད་ད། དེ་ཚོའི་ཀྱང་ཨ་ན་རྩ་བའི་ཆ་ནས་གསུང་སྟངས་གཅིག་པ་རེད་ཤག་ད་ཡིན་ན་ཡང་། ད་རྒྱུད་སྡེ་བཞི་ལ་རྣམ་པར་འཇོག་དགོས་པའི་རྒྱུ་མཚན་གཅིག་ག་རེ་གསུངས་འདུག་ཟེར་ན། དཔེར་ན་བྱ་རྒྱུད་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ན་བདག་བསྐྱེད་མེད་པ། མདུན་བསྐྱེད་མ་གཏོགས་བདག་བསྐྱེད་མེད་པ་བྱས། ཨ་ནི་སྤྱོད་རྒྱུད་ལ་ཡང་བདག་བསྐྱེད་ཡོད་པ་ཡིན་ན་ཡང་ཡེ་ཤེས་སེམས་དཔའ་བཅུག་པ་མེད་པ་བྱས། དེ་ནས་རྣལ་འབྱོར་རྒྱུད་ལ་ཡང་བདག་བསྐྱེད་དང་ཡེ་ཤེས་སེམས་དཔའ་བཅུག་པ་གཉིས་ཀ་ཡོད་པ་ཡིན་ན་ཡང་མཇུག་ཏུ་ཡེ་ཤེས་སེམས་དཔའ་གཤེགས་སུ་གསོལ་བ་དང་། ད་ག་ནང་བཞིན་གྱི་རྣལ་འབྱོར་བླ་མེད་ལ་བདག་བསྐྱེད་ཡོད། བདག་བསྐྱེད་ཀྱི་ཡེ་ཤེས་སེམས་དཔའ་གཤེགས་གསོལ་བྱེད་ཡ་མེད་པ་ལ་སོགས་དེ་འདྲས་ཀྱི་སྒོ་ནས་ད་ཅིག་ཉམས་སུ་ལེན་པའི་གི་ལེན་སྟངས་མི་འདྲ་བ་དེ་འདྲས་ཀྱི་ཐོག་ནས་ཡང་ཅིག་རྒྱུད་སྡེ་བཞི་གི་རྣམ་གཞག་བྱེད་སྟངས་ཅིག་གསུངས་ཡོང་འདུག་ད་ག་ནང་བཞིན་གྱི་ད་ཅིག་རྒྱུད་སྡེ་ལ་ཡང་དབྱེ་བ་བཞི་འཇོག་དགོས་པའི་རྒྱུ་མཚན་ད་དུང་ཡིན་ནའི་མང་པོ་ཞིག་ད་ཡོད་པ་ཅིག་དཔེར་ན་ཅིག་མི་རིགས་བཞི་ཡི་སྒོ་ནས་དབྱེ་བ་ཕྱེ། གང་དམངས་རིགས་ལ་མཐུན་པའི་གི་རྣལ་འབྱོར་བླ་མེད། རྒྱལ་རིགས་ལ་མཐུན་པའི་གི་རྣལ་འབྱོར་རྒྱུད། རྗེ་རིགས་ལ་མཐུན་པའི་གི་སྤྱོད་རྒྱུད། བྲམ་ཟེ་རིགས་ལ་མཐུན་པའི་བྱ་རྒྱུད་ཅེས། མི་རིགས་བཞི་ཡི་སྒོ་ནས། མི་རིགས་བཞི་པོ་ཟེར་བ་ད་རྒྱ་གར་ལ་ཡང་རིགས་ཀྱི་དབྱེ་བ་བཞི་པོ་ཡོད་པ་ཡིན་དུས་ཙང་ནས། དེ་དག་སོ་སོ་དང་མཐུན་པའི་སྒོ་ནས་ད་ཅིག་ཉམས་ལེན་བྱེད་སྟངས་གསུངས་པ་ཡིན་དུས། དེའི་རྒྱུ་མཚན་དེ་ད་རྒྱུད་སྡེ་བཞི་ཟེར་བ་དེ་འདྲ་བྱུང་བ་རེད་ཞེས་དང་གཅིག་ཡང་འདོད་ཆགས་ཅན་འདུལ་བའི་དོན་དུ་རྣལ་འབྱོར་བླ་མེད། ཞེ་སྡང་ཅན་འདུལ་བའི་དོན་དུ་སྤྱོད་རྒྱུད། གཏི་མུག་ཅན་འདུལ་བའི་དོན་དུ་བྱ་རྒྱུད། མ་ངེས་པའི་རིགས་འདུལ་བའི་དོན་དུ་རྣལ་འབྱོར་རྒྱུད་བསྟན་པ་རེད་ཟེར་རོ། ད་དེ་འདྲའི་གསུང་མཁན་དེ་འདྲའི་ཡང་ཡོད་བསྡད་པ་རེད། ད་གང་ལྟར་ཡང་ད་རྒྱུད་སྡེ་བཞིའི་རྣམ་པར་དབྱེ་བ། ག་རེ་ཞུ། རྒྱུད་སྡེ་བཞི་བཞག་དགོས་པའི་ད་རྒྱུ་མཚན་གསུང་སྟངས་མི་འདྲ་མང་པོ་ཞིག་རེད་ཤག་ད་ཚང་མ་རེ་རེ་བཞིན་དུ་ཞུ་མི་དགོས་བྱས། ད་ཡིན་ན་རྒྱུད་སྡེ་བཞི་གི་རྩ་བའི་ཆ་ནས་ད་གོ་རིམ་འདྲ་བོ་དེ་ཕལ་ཆེར་མང་ཆེ་གཅིག་པ་རེ་ཡོང་བསྡད་ཡོད། དཔེར་ན་རྡོ་རྗེ་གུར་གྱི་ནང་ལོགས་ལ་གསུངས་ཡོད་རེད། དམན་པ་རྣམས་ལ་བྱ་བའི་རྒྱུད། དེ་མིན་ནི་བྱ་མིན་རྣལ་འབྱོར་དེ་དག་ལ་ཞེས་སོགས་གསུངས་པ་ནང་བཞིན་བྱས་བྱས། ཨ་ནི་དང་པོ་དེ་བྱ་རྒྱུད་བྱས། དང་པོའམ་ད་དམའ་ཤོས་འདྲ་བོ་དེ་བྱ་རྒྱུད་བྱས། ཨ་ནི་མཐོ་ཤོས་དེ་བླ་མེད་ཀྱི་རྒྱུད། ད་དེ་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད་བྱས་བྱས་རིམ་པས་བཞིན་དུ་འགྲོ་ཡ་ཡོད་དེ་ཞིག་གསུང་གི་འདུག་ག་དེ་གོ་རིམ་གསུང་ཡ་དེ་ཡང་ཨ་ནི་པའི་སྐད་ཀྱི་གདང་བུ་ལྟ་བུ་བྱས་བྱས། ད་གང་ལྟར་རྒྱུད་སྡེ་བཞི་པོ་དེ་གོ་རིམ་ལྟར་འགྲོ་དགོས་ཡ་དེ་ད་གནད་འགག་ཆེན་པོ་རེད། ཉམས་སུ་ལེན་པའི་སྐབས་ལ་ཡང་རྒྱུད་སྡེ་བཞི་པོ་དེ་ཨ་ནི་གོ་རིམ་ལྟར་ཉམས་སུ་ལེན། དང་པོ་བྱ་རྒྱུད་ཉམས་སུ་ལེན། དེ་ནས་སྤྱོད་རྒྱུད་ཉམས་སུ་ལེན། དེ་ནས་རྣལ་འབྱོར་གྱི་རྒྱུད་ཉམས་སུ་ལེན། དེ་ནས་བླ་མེད་ཀྱི་རྒྱུད་ཉམས་སུ་ལེན་པ་ཡིན་ན། ཨ་ནི་དེ་ལ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་དགྱེས་རྡོར་ནང་ལོགས་ལ་ཡང་ཐེག་པའི་རིམ་པ་ཀུན་ཤེས་ནས། དེ་རྗེས་ཀྱེ་ཡི་རྡོ་རྗེ་བསྟན་ཞེས་བྱས། ཐེག་པ་གསུམ་དང་གྲུབ་མཐའ་བཞི་དང་རྒྱུད་སྡེ་བཞིའི་ལམ་གྱི་རིམ་པ་དེ་ཚོ་ཨ་ནི་པའི་སྐད་ཀྱི་གདང་བུ་ནང་སྐས་འཛེག་འཛེག་པ་ནང་བཞིན་བྱས་བྱས་རིམ་པས་བཞིན་དུ་ཡང་འཛེག་འགྲོ་དགོས་རེད། དེ་འདྲ་གསུངས་འདུག་བ། ཨ་ནི་རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མའི་ནང་ལོགས་ལ་ཡང་། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཚུལ། མ་ཤེས་དེ་རྣལ་འབྱོར་བླ་མེད་ཀྱི། རྒྱུད་སྡེ་ཀུན་གྱི་མཆོག་ཏུ་ཐག་བཅད་ཀྱང་། དམ་བཅའ་ཙམ་དུ་ཟད་པར་ལེགས་མཐོང་ནས་ཞེས་བྱས། རེད་པ། གསང་སྔགས་བླ་མེད་ཀྱི་ཟབ་ཁྱད་དེ་ཚོ་ཡག་པོ་ཧ་གོ་བ་བྱས་པ་ལ་ཡ། ཨ་ནི་ད་ཅིག་རྒྱུད་སྡེ་འོག་མ་དེ་ཚོ་ཅིག་ཉམས་སུ་ལེན་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་རེད། མ་གཏོགས་ཅིག་གསང་སྔགས་བླ་མེད་ཟེར་དེ་ཞེ་པོ་ཅིག་གི་ཟབ་མོ་དང་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད་ཅིག་ཁ་ལ་ལབ་པ་གཅིག་པུའི་གི་ཨ་ནི་དེའི་གི་ཟབ་ཁྱད་ངོ་མ་དེ་ཧ་གོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་གསུངས་འདུག་ག། ད་ག་ནང་བཞིན་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོའི་ནང་ལོགས་ལ་ཡང་རྒྱུད་སྡེ་འོག་མ་འདི་རྣམས་ལ་ལམ་ཇི་ཙམ་ཞིག་ཡོད་པའི་ཁྱད་པར་ཞིབ་མོ་མ་ཤེས་ན། ཨ་ནི་གོང་མའི་ལམ་ཐུན་མོང་མ་ཡིན་པ་རྣམས་མི་ཤེས་པའི་ཕྱིར་རོ་ཞེས་བྱས། ད་ལྟ་སྤྱོད་རྒྱུད་ཀྱི་སྐབས་སུ་གསུངས་འདུག་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་སྔོན་མ་ང་རང་གིས་མི་འཁྲུགས་པའི་གི་སྐོར། དེ་ཚོའི་སྐོར་ལ་ཡང་ཏོག་ཙམ་སློབ་སྦྱོང་རུ་བྱས་པ་རེད། དེ་བྱས་པའི་སྐབས་ལ་ཡིན་ན་ང་རང་ལ་ག་ལ་གང་འཚམ་ངེས་ཤེས་རུ་ཅིག་སྐྱེས་སོང་། ཅིག་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ཚོ་གི་ཅིག་ཟབ་ཁྱད་དང་། ད་ག་ནང་བཞིན་དེ་ཚོ་ཅིག་ཁྱད་པར་དུ་འཕགས་པར་ད་ག་རེ་ཅིག་རྩ་ཆེན་པོ་ཡིན་པ་ཅིག་ཧ་གོ་བར་བྱས་པ་ལས་སྔོན་ལ་ཡང་རྒྱུད་སྡེ་འོག་མ་དེ་ཚོའི་གི་ཅིག་ཉམས་ལེན་བྱེད་དགོས། རྒྱུད་སྡེ་འོག་མ་དེ་ཚོ་ཤེས་པར་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག། ད་ག་ནང་བཞིན་གསང་སྔགས་བླ་མེད་ཀྱི་ཉམས་སུ་ལེན་སྟངས་དེ་ཚོ་ཡིན་ནའང་དང་པོ་ཅིག་གཞི་རྩའི་ཆ་ནས་དང་པོ་ཅིག་ག་རེ་ཟེར་རེད། རྨང་གཞིའི་གི་ཉམས་ལེན་འདྲ་པོ་དེ་ད་བྱ་རྒྱུད་སྤྱོད་རྒྱུད་དེ་ཚོ་རེད་འདུག་པ། བྱ་རྒྱུད་སྤྱོད་རྒྱུད་དེ་ཚོའི་ཐོག་ལ་ཡང་ཨ་ནི་རིམ་པས་བཞིན་དུ་ཕར་ཅིག་ཡར་རྒྱས་རུ་ཕྱིན་བྱས་ཨ་ནི་གསང་སྔགས་བླ་མེད་ཀྱི་ཉམས་ལེན་དེ་ཚོ་བྱུང་བ་ཡིན་ས་རེད་བསམ་བསམ་རུ་རེ་ཞིག་འདུག་པ། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་རྨང་གཞི་དེ་རྨང་གཞིའི་གི་ཉམས་ལེན་དེ་ཡག་པོ་ཞིག་ཧ་གོ་མ་གོ་ན་ཨ་ནི་ཡང་དཔེ་མཐོ་ཉབ་བྱས་ནས་བསམ་པ་རེད་པས། ད་བླ་མེད་གསང་སྔགས་བླ་མེད་ཟེར་དུས་ཞེ་པོ་ཅིག་གི་དཔེ་རྩ་ཆེན་པོ་དང་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ད་དེ་གི་ཅིག་ཡར་འགྲོ་ཡ་དེ་དེ་དཀའ་ལས་ཁག་པོ་ཞིག་འདུག་ག། ངས་བྱམས་ཆོས་བཏང་གནང་ན་བྱམས་ཆོས། འོ་ད་དེ་ནས་ཡིན་དུས་ཙང་ནས་གོང་མ་གོང་མ་ཅིག་ལམ་ཤེས་པར་བྱས་པ་ལ་ཡང་ནི་ད་ཅིག་འོག་མ་ག་རེ་ལམ་གྱི་ཟབ་ཁྱད་ཤེས་པར་བྱས་པ་ལ་ཡང་རྒྱུད་སྡེ་འོག་མ་འོག་མའི་གི་ཉམས་ལེན་བྱེད་སྟངས་ཤེས་དགོས་རེད་པ། དེ་དཔེ་གནད་འགག་ཆེན་པོ་ཞིག་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་ང་ཚོས་ནམ་རྒྱུན་ད་བྱམས་ཆོས་བཏང་པའི་སྐབས་ལ་ཡང་། བྱ་སྤྱོད་རྣལ་འབྱོར་རྒྱུད་སྡེ་བཞི། སྟོན་པ་ཉིད་ཀྱིས་གང་གསུངས་པ། ཕྱི་དང་ནང་དང་གསང་བ་ཡི། ཡི་དམ་རྣམས་ལ་མཆོད་པ་འབུལ་ཞེས་བྱས། གང་ལྟར་ང་ཚོས་ཀྱི་ད་རྒྱུད་སྡེ་བཞི་གའི་གི་ལྷ་ཐམས་ཅད་ལ་ཡང་མཆོད་པ་འབུལ་ཡག་གི་ལུགས་སྲོལ་ཡོད་རེད་པ། ད་ལུགས་སྲོལ་ཡོད་པ་ནང་བཞིན་བྱས་བྱས། ད་དོན་ལ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རང་ལུགས་ལ་ཡ་ཅིག་རྒྱུད་སྡེ་བཞི་གའི་གི་ཉམས་ལེན་ཆ་ཚང་བ་ཡོད་རེད་པས་ལབ་ཡིན་ན། ཆ་ཚང་བ་ཡོད་རེད་ཅེས་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་བསྐལ་པ་སྔ་མོ་འདྲ་ཞིག་ཡིན་ན་ཡོད་རེད་པ། ད་ལྟ་ང་རང་ཚོ་ལ་ཡ་ཨ་ནི་རྒྱུད་སྡེ་བཞི་གའི་ཉམས་ལེན་ཆ་ཚང་བ་འདྲ་ཞིག་དང་དེའི་མན་ངག་ཆ་ཚང་བ་འདྲ་ཞིག་ཡོད་རེད་པས་ལབ་ཡིན་ན་ད་ཡོད་རེད་ཅེས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ལབ་ཡིན་ན་ཨ་ནི་དཔེར་ན་ད་བྱ་རྒྱུད་འདྲ་ཞིག་ལ་ཡིན་ན་ད་རང་ལུགས་ལ་ཐུན་མོང་མ་ཡིན་པ་ཅིག་མི་འཁྲུགས། མི་འཁྲུགས་ཙམ་མ་གཏོགས་ད་ཞེ་དྲག་ཞེ་དྲག་མེད་དེ་ག་རེ་ཞིག་འདུག་ག། ཨ་ནི་སྤྱོད་རྒྱུད་ནི་མེད་རེད་པ། ཨ་ནི་རྣལ་འབྱོར་རྒྱུད་དེ་ཨ་ནི་ཕལ་ཆེར་ད་ག་རེ་ཀུན་རིག་ཙམ་མ་གཏོགས་ཅིག་ཞེ་དྲག་མེད་དེ་ག་རེ་ཞིག་འདུག་ག། དེ་འདྲ་ཡིན་དུས་ད་རྒྱུད་སྡེ་བཞི་ཀ་ཆ་མ་ཚང་དེ་ག་རེ་ཞིག་དེ་འདྲ་ཡིན་དུས་ རྒྱུད་སྡེ་བཞི་ཀ་ཆ་མ་ཚང་ན་ད་ཅིག་ང་ཚོས་ད་བོད་པའི་གི་ལུགས་སྲོལ་བྱས་པ་ཡིན་ན་ཅིག་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་སྟོང་ཆ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། དེ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཀྱི་ད་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་ག་ལྷག་པར་དུ་སྤྱོད་བརྒྱུད་རྣམ་སྣང་མངོན་བྱང་ལྟ་བུ་བྱེད་པ་ཡིན་ན། བསྐལ་པ་སྔ་མོ་བཀའ་གདམས་པའི་བླ་མ་གོང་མ་དེ་ཚོས་ཞེ་པོ་ཅིག་གིས་ད་གལ་ཆེན་པོ་བརྩིས་བྱས། རྣམ་སྣང་མངོན་བྱང་གི་དབང་ཐོབ་ཡག་ལ་ཡང་ཅིག་སྐོམ་པ་ཆུ་འདོད་ནང་བཞིན་གྱི་དེ་འདྲས་གནང་པའི་གི་ལོ་རྒྱུས་ཡོང་བསྡད་འདུག་བ། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ཅིག་འཛམ་བུ་གླིང་གི་ཅིག་ནང་པ་སྤྱིའི་གི་ད་ལོ་རྒྱུས་དང་། འཛམ་བུ་གླིང་གི་ནང་པ་སྤྱིའི་གི་ད་ག་རེ་རེད། དེ་འདྲའི་གི་ད་ཅིག་ཁ་ཕྱོགས་ཐོག་ནས་བལྟས་པ་ཡིན་ན་ཡང་། སྔར་ད་རྒྱ་ནག་དང་ཨ་ནི་དེའི་རྗེས་སུ་ད་ལྟ་ཉི་ཧོང་ཟེར་བ་རེད་པ། འཇར་པན་གྱི་སོགས་ལ་ཡང་ཨ་ནི་གསང་སྔགས་ཀྱི་གཞུང་གལ་ཆེ་ཤོས་རུ་གཅིག་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་སྣང་མངོན་བྱང་དེ་ཆགས་བསྡད་ཡོད་རེད། ད་འདུལ་བ་དང་མདོ་སྡེ་དེ་ཚོའི་ནང་ད་ད་གིན་གོང་དུ་འཇར་པན་གྱི་མཁས་པ་དེ་ཚོས་གསུང་རྒྱུན་ཡོད་པ་ནང་བཞིན་རེད་པ། འདུལ་བ་དང་མདོ་སྡེ་དེ་ཚོའི་ནང་ལོགས་ལ་གཟུངས་སྔགས་གསུངས་བཞག་པ་དེ་འདྲ་ཡོད་རེད། དཔེར་ན་འདུལ་བའི་ནང་ལོགས་ལ་རྨ་བྱ་ཆེན་མོའི་གཟུངས་སྔགས་གསུངས་བཞག་པ་ལ་སོགས་པ་ད་དེ་འདྲ་ཡང་མང་པོ་ཡོང་བསྡད་འདུག་བ། ཡིན་ན་ཡང་དེ་དག་ཐམས་ཅད་ཅིག་གནོད་པ་ཞི་བར་བྱེད་པ་དང་བཀྲ་ཤིས་པར་བྱེད་པ་ལྟ་བུ་ད་དེ་འདྲས་ཀྱི་དཔེ་ཅིག་ཚེ་འདི་གི་དཔེ་ག་རེ་ཟེར་དངོས་གྲུབ་སྒྲུབ་ཡག་འདྲ་བོ། དེ་འདྲས་ཅིག་མ་གཏོགས་པའི་གི་ཅིག་མཆོག་གི་དངོས་གྲུབ་སྒྲུབ་ཡག་གི་ལམ་ཆ་ཚང་བ་ཅིག་ད་དེ་ཚོའི་ནང་ལོགས་ལ་ཡང་བསྟན་ཡོད་མ་རེད། བྱས་ཙང་མཆོག་གི་དངོས་གྲུབ་སྒྲུབ་ཡག་གི་ལམ་ཆ་ཚང་བ་བསྟན་པའི་གསང་སྔགས་ཀྱི་གཞུང་ད་སྔ་ཤོས་འདྲ་བོ་དེ་ཨ་ནི་རྣམ་སྣང་མངོན་བྱང་དང་རྡོ་རྗེ་རྩེ་མོ་གཉིས་ཡིན་ཞེས་གསུང་གི་འདུག་བ། འཇར་པན་གྱི་མཁས་པ་དང་དེ་ཚོས་དེ་འདྲ་གསུང་གི་འདུག་བ། བྱས་ཙང་ད་ཅིག་ནང་པའི་གི་བསྟན་པ་སྤྱི་དང་གསང་སྔགས་ཀྱི་བསྟན་པ་སྤྱིའི་ཆ་ནས་བསམ་བློ་བཏང་པ་ཡིན་མིན་ན་ཨ་ནི་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་ད་དེའི་བརྒྱུད་པ་གསོ་ཐུབ་པ་ཡིན་མིན་ན་ཀརྨ་ཀམ་ཚང་གི་བརྒྱུད་པ་འདི་ལ་ཡང་པའི་ཆོས་ཀྱི་བང་མཛོད་ཕྱུག་ཏུ་འགྲོ་ཡ་ཅིག་དང་། བསྟན་པ་ལ་ཡང་ཞབས་ཞུ་གནད་ལ་སྨིན་པ་འདྲ་ཅིག་ཡོང་ཡ། དེ་འདྲའི་གི་ད་གང་ལྟར་ཕན་ཡོན་དང་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ངས་ཆེད་མངགས་དེ་དྲུང་གུ་ཤྲི་ཆེན་པོ་ལ་ཡང་པའི་གསོལ་བ་བཏབ་བྱས་ནས་ཨ་ནི་བཀའ་བརྒྱུད་སྨོན་ལམ་གྱི་ཐོག་ལ་ཡང་ཨ་ནི་འདིའི་སྤྱོད་བརྒྱུད་རྣམ་སྣང་མངོན་བྱང་གི་ཨ་ནི་དེ་འདྲ་བའི་དབང་བཀའ་དབང་བཟང་པོ་ཅིག་གནང་རོགས་གནང་ཞེས་ཅིག་འདུག་ཅེས་གསོལ་འདེབས་ཞུས་པ་རེད། གསོལ་འདེབས་ཞུས་པ་ནང་བཞིན་རིན་པོ་ཆེ་ཞལ་བཞེས་གནང་བྱས་ནས་ཨ་ནི་ད་རེས་ང་རང་ཚོ་དབང་གནང་སྐལ་བ་བཟང་པོ་དེ་འདྲ་བྱུང་བ་ཡིན་པ་རེད། མ་འོངས་པ་ལ་ཡང་ཨ་ནི་མུ་མཐུད་བྱས་ནས་ཨ་ནི་རྡོ་རྗེ་དབྱིངས་ཀྱི་རེད་པ། རྡོ་རྗེ་དབྱིངས་ཀྱི་ཨ་ནི་སྒོ་ནས་ད་བཀའ་དབང་བཟང་པོ་གནང་བྱས། ད་མདོར་ན་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་གཉིས་པོ་གི་ད་ཅིག་བསྟན་པ་བར་ལམ་ཅིག་ལ་ད་ང་ཚོ་ཀརྨ་ཀམ་ཚང་ནང་ལོགས་ནས་བསྟན་པ་ཉམས་དམས་སུ་གྱུར་པ་དེ་བསྟན་པ་ཉམས་པ་གསོ་ཐུབ་པ་རེད་པ་ཅིག་དེ་འདྲའི་རེད་པ་ཅིག་བྱུང་པ་ཡིན་ན་ཨ་ནི་ཅིག་ད་ག་རེ་ཞུ་རེད་ཅིག་བསྟན་པ་སྤྱི་བྱེ་བྲག་ཚང་ལོགས་ལ་ཡང་ཕན་ཐོགས་ཡོང་ས་རེད་བསམ་པ་དེ་འདྲ་ཅིག་བྱུང་སོང་། ད་གང་ལྟར་ཡང་ད་གོང་དུ་ཞུས་པ་ནང་བཞིན་གྱི་ཅིག་གསང་སྔགས་ལ་ཡང་གསང་སྔགས་དར་སྔ་ཕྱིའི་གོ་རིམ་ལ་བརྟེན་ནས་ཨ་ནི་དབྱེ་བ་ཕྱེ་བ་ཡིན་ན་གསང་སྔགས་སྔ་དར་བར་དར་ཕྱི་དར་གསུམ་ཟེར་བ། ད་གསང་སྔགས་སྔ་དར་ནས་བར་དར་ཟེར་ཡག་དེ་ཁོ་རིམ་པས་བཞིན་དུ་དར་རྒྱས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་གསང་སྔགས་སྔ་དར་དང་གསང་སྔགས་བར་དར་གཉིས་ཀྱི་དབྱེ་བ་དེ་ག་འདྲས་ཕྱེ་དགོས་རེད་བ། དབྱེ་བ་གསལ་པོ་ཅིག་ཕྱེ་བ་ཡིན་ན་ག་འདྲས་ཕྱེ་དགོས་རེད་ལབ་ཡིན་ན། ད་དབྱེ་བ་གསལ་པོ་ཕྱེ་ཡག་ལ་ཡང་དཀའ་ལས་ཁག་པོ་ཡོད་རེད་ཅེས་དེ་འདྲ་ཅིག་མཁས་པ་ཚོས་ཀྱིས་དེ་འདྲ་གསུང་གི་འདུག་བ། ད་ཡིན་པ་ཡིན་ན་ཡང་ད་ལྟ་གསང་སྔགས་སྔ་དར་དང་གསང་སྔགས་བར་དར་གཉིས་ཀྱི་ཁྱད་ཆོས་ཅིག་ཤེས་དགོས་ཡོད་པ་ཡིན་ན། ད་གསང་སྔགས་བར་དར་ཟེར་ཡག་དེ་ད་རྣམ་སྣང་མངོན་བྱང་དང་དེ་ཚོ་ཆགས་བསྡད་ཡོད་རེད་པ། གསང་སྔགས་སྔ་དར་ཟེར་ཡག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སངས་རྒྱས་ཞལ་བཞུགས་སྐབས་ནས་ད་ཅིག་རྨ་བྱ་ཆེན་མོའི་གི་གཟུངས་ལ་སོགས་པ་གསུང་ཡག་འདོན་ཡག་ཡོད་བསྡད་པ། ད་དེ་འདྲས་ཀྱི་ཅིག་གཟུངས་སྔགས་ཐོར་བུའི་རིགས་དང་ཅིག་དེ་འདྲས་ཐོར་བུའི་རིགས་དེ་འདྲས་མང་པོ་ཞིག་ཡོང་གི་འདུག་བ། འོ་དེ་ཚོ་ལ་གོ་གི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་གསང་སྔགས་སྔ་དར་དང་བར་དར་གཉིས་ཀྱི་ཁྱད་ཆོས་ཅིག་ངེས་པར་ཤེས་དགོས་ཡོད་པ་ཡིན་ན། ག་འདྲས་ཅིག་ཤེས་དགོས་རེད་ལབ་པ་ཡིན་ན། རགས་པའི་དབང་དུ་བྱས་པ་ཡིན་ན་གསང་སྔགས་སྔ་དར་ཟེར་ཡག་དེ་སངས་རྒྱས་ཀྱིས་དངོས་སུ་གསུངས་པ་འདྲ་པོ་བྱས་བྱས། ད་དཔེར་ན་ཅིག་རྨ་བྱ་ཆེན་མོའི་གཟུངས་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་འོད་ཟེར་ཅན་མའི་གཟུངས་ཟེར་ཡག་འདྲ་པོ། གདུགས་དཀར་གྱི་གཟུངས་ཟེར་ཡག་འདྲ་པོ། ད་དེ་འདྲས་གཟུངས་ཐོར་བུ་དེ་འདྲ་མང་པོ་ཞིག་འདུག་བ། ད་སངས་རྒྱས་ཀྱིས་དངོས་སུ་གསུངས་པ་ནང་བཞིན་བྱས་དེ་འདྲ་གནང་བཞག་པ་དེ་འདྲས་ཀྱི་ད་གཟུངས་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེའི་གཟུངས་དེ་ཚོའི་དགོས་དོན་གཙོ་བོ་དེ་ཅིག་མཐོང་བའི་ཆོས་ལ་བདེ་བ་འབྱུང་ཡག་ཟེར་བ་རེད་པས། གཙོ་བོ་དེ་ ཐུན་མོང་གི་དངོས་གྲུབ་སྒྲུབ་ཡ། ཅིག་ཚེ་འདི་ལ་ཡང་ཅིག་དཔེར་ན་སྦྲུལ་གདུག་གི་གནོད་པ་ཞི་བའི་ཆེད་དུ་རྨ་བྱ་ཆེན་མོའི་གི་གཟུངས་འདོན་བྱས་བྱས་འདུལ་བའི་ནང་ལ་ཡོད་རེད་བ། དུག་ཡོད་མཁན་གྱི་སྦྲུལ་གྱི་སོ་བརྒྱབ་ཡོང་དུས་དེའི་གི་གནོད་པ་སྲུང་ཡ་ཆེད་དུ་རྨ་བྱ་ཆེན་མོའི་གཟུངས་འདོན་དགོས་རེད་ཟེར། འདུལ་བའི་ནང་ལ་ཡོད་རེད། འོ་ད་དེ་དང་དེ་བཞིན། ཨ་ནི་ཁོ་གཟུངས་སྔགས་ཕྲེང་ཚིག་མང་པོ་ཞིག་ཡོང་བསྡད་འདུག་ད་དེ་ཚོ་ཚང་མ་ལ་གཙོ་བོ་གཅིག་ཐུན་མོང་གི་དངོས་གྲུབ་སྒྲུབ་ཡ། གནོད་པ་སེལ་ཡ། སྐྲ་ཤད་པར་བྱེད་ཡ། ད་དེ་འདྲའི་གཙོ་བོ་ཆགས་བསྡད་ཡོད་རེད། ཅིག་ཉམས་ལེན་བྱེད་སྟངས་དེ་ཡང་ཅིག་ཕྱག་དང་མཆོད་པ་འབུལ་ཡ་ལ་སོགས་པ་དེ་འདྲའི་གི་ཆོ་ག་དེ་གཙོ་བོ་བྱེད་ཀྱི་ཡོད་རེད། ད་ནང་བཞིན་སྐབས་དེ་དུས་གསང་སྔགས་སྔ་དར་གྱི་སྐབས་ལ་ཡིན་ན་ཡང་དཀྱིལ་འཁོར་དང་ཕྱག་རྒྱ་དང་གཟུངས་སྔགས་དང་དམིགས་རིམ་ལ་སོགས་པ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་བསྡད་ཡོད་རེད། ཡིན་ན་ཡང་། དེ་ཚོའི་བར་དུ་ལ་དཔེར་ན་དཀྱིལ་འཁོར་དང་ཕྱག་རྒྱ་དང་དེ་ཚོའི་བར་དུ་ལ་ཡང་སྒྲིག་འཛུགས་ལྡན་པའི་གི་འགྲེལ་པ་གང་ཡང་ཡོད་མ་རེད། འགྲེལ་པ་མེད་པ་ཞིག་དེ་ཚོའི་བར་དུ་ལ་ད་ག་རེ་ཞུ་རེད། ཁོ་རང་གཟུངས་སྔགས་ནི་གཟུངས་སྔགས་ཅིག་ཕྱག་རྒྱ་ཕྱག་རྒྱ་ཟེར་ཡ་མ་གཏོགས་ཅིག་གི་ཨ་ནི་ཕྱག་རྒྱ་དང་གཟུངས་སྔགས་དང་དམིགས་རིམ་དང་དེ་ཚོ་ཚང་མ་ལ་ཕར་བང་རུ་སྒྲིག་བྱས། ཡང་སྐོར་དེ་ལ་ཡང་ག་རེ་ཞུ་རེད། རྒྱུ་མཚན་ལྡན་པའི་སྒོ་ནས་སྒྲིག་འཛུགས་རུ་གས་བཟོ་ཐུབ་ཡོད་མ་རེད། ད་ནང་བཞིན་དཀྱིལ་འཁོར་ཡང་མང་པོ་ཞིག་བསྟན་ཡོད་རེད། དཀྱིལ་འཁོར་དེ་ཚོ་དཔེ་དར་རྒྱས་འབྱུང་བཞིན་པ་རེད་མ་གཏོགས་དཔེ་དཀྱིལ་འཁོར་གྱི་རྣམ་གཞག་དེ་ཡང་ཆ་ཚང་བ་ཅིག་དཔེ་བྱུང་ཡོད་མ་རེད། དེ་ལ་བསྡུར་བ་ཡིན་པས་ན་ཨ་ནི་གསང་སྔགས་བར་དར་ཟེར་ཡ་དེ་ཡང་ཞེ་དྲག་ཅིག་འཕེལ་རྒྱས་ཆེན་པོ་བྱུང་བའི་རྣམ་པ་ཤུགས་ཆེན་པོ་ཡོད་རེད། དཔེར་ན་རྣམ་སྣང་མངོན་བྱང་དང་རྡོ་རྗེ་དབྱིངས་ཀྱི་ནང་ལོགས་ལ་ཡ། ད་དེ་གཉིས་པོས་མཚོན་པའི་གི་ཅིག་གསང་སྔགས་བར་དར་གྱི་གཞུང་དེ་ཚོའི་ནང་ལོགས་ལ་ཡ། དཔེར་ན། ཅིག་སྔགས་ཀྱི་སྟོན་པ་རྣམ་པར་སྣང་མཛད་ཡིན་ཞེས་བྱས། རེད་བ། སྔགས་ཀྱི་སྟོན་པ་དེ་རྣམ་པར་སྣང་མཛད་ཡིན་པར་གསུངས། ཨ་ནི། ད་ནང་བཞིན་སྔགས་སྒྲུབ་པའི་གི་དགོས་དོན་མཐར་ཐུག་དེ་ཡང་མཆོག་གི་དངོས་གྲུབ་སྒྲུབ་ཡ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། ད་ནང་བཞིན་གྱི། ཐེག་པ་ཆེན་པོའི་གི་ལྟ་གྲུབ་ཀྱི་དགོངས་པ་དང་གསང་སྔགས་ཀྱི་ཐབས་ལམ་དེ་ཚོ་ཟུང་འབྲེལ་དཔེ་ཟབ་མོ་བྱས་ནས་དེ་འདྲའི་གི་དཔེ་ཉམས་སུ་ལེན་པའི་རིམ་པ་གཏིང་ཟབ་མོ་ཞེ་དྲག་ཡོད་བསྡད་པ་བྱས། ཉམས་ལེན་བྱས་པའི་སྐབས་ལ་ཡང་ཅིག་ལུས་ངག་ཡིད་ཀྱི་གསང་བ་གསུམ་གྱི་རྣལ་འབྱོར་དང་། ད་དེ་འདྲའི་གི་སྐོར་མང་པོ་གསུངས། ད་ནི་དཀྱིལ་འཁོར་གྱི་ནང་ལོགས་ལ་ཡང་ལྷ་བཀོད་པའི་སྐབས་ལ་ཡིན་ན་ཡང་ད་ག་ཅིག་གང་བྱུང་མང་བྱུང་བསྒྲིགས་བཞག་པ་འདྲ་མ་ཡིན་པ་དེ་ཚོ་ལ་ཡང་རྒྱུ་མཚན་ངེས་པ་ཅན་ཡོད་བསྡད་པ། དེ་འདྲ་ཅིག་གི་ཐོག་ནས་ཡང་ཁོ་ག་རེ་ཞུ་རེད། ད་ཅིག་སྒྲིག་འཛུགས་དང་ལྡན་པ། རྒྱུ་མཚན་དང་ལྡན་པ་ཟེར་ན་འདྲ་འདུག་གང་ལྟར་དེ་ལ་ཡང་དཔེ་ཞེ་དྲག་གི་ཅིག་གཏིང་ཟབ་མོ་ཡོད་པ་རེད་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་གསང་སྔགས་སྔ་དར་ལ་ཡང་ལྟོས་པ་ཡིན་ན། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཞུ་རེད། ང་ཚོ་ནམ་རྒྱུན་བོད་ལ་ཡང་ད་དཀའ་ངལ་ཅིག་ཡོད། ད་དཀའ་ངལ་ཟེར་མ་རེད། ད་ཅིག་རྩོད་པ་བྱ་ཅིག་གཙོ་བོ་ཅིག་དཔེར་ན་སྨན་ཆོག་ཡོད་རེད། སྨན་བླའི་གི་མདོ་ཆོག་དེ་ཚོ་སྔགས་ལ་གཏུགས་ཡོད་རེད་དང་མདོ་ལ་གཏུགས་ཡོད་རེད་ཟེར་ཞིག་རེད་པ། སྨན་བླའི་མདོ་ཆོག་དེ་ཚོ་སྔགས་རེད་དང་མདོ་རེད་ཟེར་ཞིག་ད་རྩོད་པ་ཞེ་པོ་ཅིག་འདུག་ག་ད་རྩོད་པ་ཞེ་པོ་ཅིག་འདུག་ད་དེ་རྩོད་པ་བྱས་ཡོང་དུས་ཙང་ད་ང་རང་ཚོ་ནམ་རྒྱུན་གྱི་བོད་ལ་ཡང་ཅིག་གསང་སྔགས་ག་རེ་དབྱེ་བ་ཕྱེ་སྟངས་སྦྱོར་བ། སྔགས་དང་མདོ་གི་དབྱེ་བ་ཕྱེ་སྟངས་སྦྱོར་བ། ད་དེའི་གི་ཐོག་ནས་ད་ཅིག་སྨན་བླའི་གི་ཆོ་ག་དེ་ཚོ་མདོ་ཆོག་ཡིན་དང་སྔགས་ཆོག་ཡིན་ཞེས་ཅིག་གསལ་པོ་བཤད་ཐུབ་ཡ་དཀའ་ལས་ཁག་པོ་ཡིན་ས་རེད། རྙོག་དྲ་ཚ་པོ་ཞེ་པོ་ཅིག་འདུག་ག་བོད་ཀྱི་མཁས་པ་ང་ཡིན་ཟེར་མཁན་དེ་ཚོ་བས་དེའི་ཐོག་ལ་ཡང་དེ་བཞེད་པ་མི་མཐུན་པ་ཞེ་པོ་འདུག་ག་དེ་འདྲ་ཡིན་དུས་ད་ལྟ་འཇར་པན་གྱི་མཁས་པའི་གསུང་རྒྱུན་དེ་ལ་ཡང་ཅིག་གོ་རྒྱུ་ཅིག་འདུག་བསམ་བསམ་རོ་ཅིག་དེ་ལ་བརྟེན་བྱས་ན་ཡང་ཅིག་དངོས་གནས་དྲང་གནས་ཅིག་དཔེར་ན་སྨན་བླའི་མདོ་ཆོག་སོགས་རོ་དེ་ཚོ་ཨ་ནི་སྔགས་ཡིན་དང་མདོ་ཡིན་ཟེར་ཅིག་ཏོག་ཙམ་ཅིག་འགྲེལ་བཤད་རྒྱག་ལ་ཡང་ལས་སླ་པོ་འདྲ་པོ་ཅིག་དང་གོ་བདེ་པོ་འདྲ་པོ་ཅིག་ཡོང་ས་རེད་བསམ་བསམ་རོ་ཅིག་འདུག་ག་དཔེར་ན་སྨན་བླའི་གི་མདོ་ཆོག་དཔེར་ན་སྨན་བླའི་གི་མདོ་གི་ནང་ལོགས་སྨན་གཟུངས་དེ་ཅིག་ད་ཡོད་རེད་པ། ད་དེའི་སོར་སྨན་བླའི་གི་གཟུངས་དང་ད་ནང་བཞིན་ད་ཤེར་ཕྱིན་ནང་ལོགས་ལ་ཡང་གཟུངས་ཡོད་མཁན་དེ་འདྲ། དཔེར་ན་ཤེས་རབ་སྙིང་པོའི་ནང་ལོགས་ལ་གཟུངས་ཡོད་རེད་པ། འོ་ད་དེའི་སོར་གཟུངས་ཡོད་མཁན་དེ་འདྲ་མང་པོ་ཡོད་རེད་པ། ད་དེ་ཐེག་པ་ཆེན་པོའི་གི་མདོ་དེ་ཚོ་གཅིག་པོ་མ་རེད། ཉན་ཐོས་ཀྱི་དཔེར་ན་ད་ག་རེ་ཞུ་རེད། སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡིན་ན་ཡང་དེ་འདྲ་ཡོང་བསྡད་འདུག་ག་ད་གིན་ཞུས་པ་ནང་བཞིན་འདུལ་བའི་ནང་ལོགས་ལ་ཡང་རྨ་བྱ་ཆེན་མོའི་གཟུངས་ཡོད་བསྡད་པ་དེ་འདྲ་ཡོང་བསྡད་ཡོད་རེད་པ། བྱས་ཙང་ད་འདི་གའི་དེ་ཁོ་གསང་སྔགས་ཐོར་བུ་གསུངས་པ་རེད། གསང་སྔགས་ཐོར་བུར་གསུངས་བཞག་པ་དེ་ཡིན། གསང་སྔགས་ཐོར་བུར་གསུངས་བཞག་པ་དེའི་ནང་ལོགས་ལ་ཡང་ཨ་ནི་མཆོག་གི་དངོས་གྲུབ་སྒྲུབ་པའི་གི་ལམ་ཆ་ཚང་བ་དེ་དེའི་ནང་བསྟན་མེད། མཆོག་གི་དངོས་གྲུབ་སྒྲུབ་པའི་ལམ་ཆ་ཚང་བ་བསྟན་ཡག་དེ། ཨ་ནི་ད་གསང་སྔགས་བར་དར་གསུངས་པ་རེད་པས། ད་འཇར་པན་གྱི་མཁས་པ་དང་རྒྱ་ནག་མཁས་པ་དེ་ཚོ་གསུངས་པ་དང་བྱས་པ་ཡིན་ན། ཨ་ནི་རྣམ་སྣང་མངོན་བྱང་དང་རྒྱུད་རྡོ་རྗེ་རྩེ་མོ་གཉིས་ཀྱི་ནང་ལོགས་ལ་ཡང་ཨ་ནི་མཆོག་གི་དངོས་གྲུབ་སྒྲུབ་པའི་གི་ལམ་ཆ་ཚང་བ་བསྟན་ཡོད། བྱས་ཙང་མཆོག་དངོས་གྲུབ་སྒྲུབ་པའི་ལམ་ཆ་ཚང་བ་བསྟན་པའི་གི་ད་ག་འདྲ་རྒྱུད་ཟེར་ན་འདྲ་འདུག་གསང་སྔགས་ཟེར་ན་འདྲ་འདུག་སྔ་ཤོས་དེ་དེ་གཉིས་ཡིན་གསུང་གི་འདུག་བ། དེ་ལ་ང་ཚོས་ཅིག་བསམ་བློ་གཏོང་དགོས་ཡ་རེད། ཞིབ་འཇུག་བྱེད་དགོས་ཡ་ཅིག་ཞིབ་འཇུག་བྱས་པ་ཡིན་ན་ཁོ་ བྱེད་རིན་ཆོག་པ་འདྲ་པོ་ཅིག་ཡོང་ས་རེད་བསམ་བསམ་པ་དེ་འདྲ་དྲན་སོང་། ལགས་སོ། ད་སྐར་མ་30བར་གསེང་ཡིན། ད་གཤམ་ལ་ཡང་། ད་ང་ཚོས་དེ་རེད་ག་རེ་ཟེར་རེད། ད་ལྟ་བོད་བརྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡང་། ཨ་ནི། ད་གསང་སྔགས་ཀྱི་རྒྱུད་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཡང་། ཨ་ནི་རྒྱུད་སྡེ་བཞི་ཡ་རྒྱུད་སྡེ་བཞི་ཟེར་ཡ་ཅིག་གི་གསུང་སྲོལ་ཅིག་ཡོད་རེད་པ། བྱས་ཙང་ད་རྒྱུད་སྡེ་བཞི་གི་ནང་ནས་སྤྱོད་རྒྱུད་འདི་ག་རེ་ཟེར་ད་ལྟ་རྣམ་སྣང་མངོན་བྱང་འདི་ཨ་ནི་རྒྱུད་སྡེ་བཞིའི་ནང་ནས་གང་གི་ཁོངས་སུ་གཏོགས་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྤྱོད་རྒྱུད་ཀྱི་ཁོངས་སུ་གཏོགས་ཡོད་རེད། ད་འོ་ན་རྣམ་སྣང་མངོན་བྱང་འདི་སྤྱོད་རྒྱུད་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ནང་ལོགས་ལ་ཡང་། ལས་ཀྱི་བྱ་བ་སྣ་ཚོགས་པ་རྒྱ་ཆེན་པོ་བྱ་བའི་རྒྱུད་ཀྱི་ཕྱག་རྒྱ་དམིགས་པའི་མཚན་ཉིད་རབ་ཏུ་བཅས་པས་བསྒྲུབ་པར་བྱ་བ་དང་སྒྲུབ་པར་བྱེད་པ་ནི་སྤྱོད་པའི་རྒྱུད་ལ་ཞུགས་སོ་ཞེས་གསུངས་ཡོད་རེད། དེའི་དོན་དག་རུ་དེ་རགས་པ་རུ་ཞུས་པ་ཡིན་ན། ཕྱི་ལུས་ངག་གི་བྱ་བ་སྣ་ཚོགས་པ་རྒྱ་ཆེར་སྟོན་པ་དེ་ནི་བྱ་རྒྱུད་རེད། བྱ་རྒྱུད་ནང་ལོགས་ལ་ཡང་ད་ཅིག་ཁྲུས་དང་གཙང་སྦྲ་ལ་སོགས་པ་དང་ཅིག་ད་དེ་མང་པོ་ཞིག་བསྟན་ཡོད་པ་རེད། བྱས་ཙང་ད་དེ་ཚོ་མང་པོ་བསྟན་བཞག་པ་དེ་བྱ་རྒྱུད་རེད། ད་བྱ་རྒྱུད་ནས་གསུངས་པའི་སྐད་ཅིག་ད་ལག་པའི་ཕྱག་རྒྱ་དང་དམིགས་པའི་མཚན་ཉིད་ལ་སོགས་པ་དེ་དག་ཐམས་ཅད་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཕྱིའི་བྱ་བའི་ཆ་ནས་ཨ་ནི་བྱ་རྒྱུད་དང་མཐུན་པ་བྱས། ཡིན་ན་ཡང་ནང་སེམས་ཀྱི་ཏིང་ངེ་འཛིན་དེ་ཚོ་ཨ་ནི་རྣལ་འབྱོར་རྒྱུད་དང་མཐུན་པ་ཉམས་སུ་ལེན་པ་ཡིན། བྱས་ཙང་ཨ་ནི་ཕྱིའི་བྱ་བ་དེ་ཚོ་བྱ་རྒྱུད་དང་མཐུན་པ་ཉམས་སུ་བླངས། ནང་གི་ཏིང་ངེ་འཛིན་དེ་ཚོ་རྣལ་འབྱོར་རྒྱུད་དང་མཐུན་པ་ཉམས་སུ་ལེན་གྱི་ཡོད་པའི་ཆ་ནས་ཨ་ནི་སྤྱོད་པའི་རྒྱུད་བྱས་བྱས་འདི་འདྲ་གསུངས་པ་རེད། ད་དེ་རིང་འདི་ད་སྤྱོད་རྒྱུད་དེ་ལ་ཡང་སྤྱིར་བཏང་ད་བོད་ལ་ཡང་སྤྱོད་རྒྱུད་ཟེར་ཡག་གི་མཚན་གཞི་རུ་ཅིག་ངོས་ཟིན་པ་ཡིན་ན། སྤྱོད་རྒྱུད་ཀྱི་མཚན་གཞི་གཙོ་བོ་གཅིག་རྣམ་སྣང་མངོན་བྱང་ཆགས་བསྡད་ཡོད་རེད། ད་རྣམ་སྣང་མངོན་བྱང་མ་ཡིན་པའི་གི་ད་སྤྱོད་རྒྱུད་ཞེས་བྱས་ད་མཛུབ་བཙུགས་ས་སྤྱོད་རྒྱུད་ཀྱི་རྒྱུད་ཟེར་ཡག་འདི་རེད་ཅེས་མཛུབ་བཙུགས་ས་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན་ཕྱག་རྡོར་དབང་བསྐུར་བའི་རྒྱུད་ཟེར་ཡག་དེ་ཆགས་བསྡད་ཡོད་རེད། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་འམ་ཕྱག་རྡོར་དབང་བསྐུར་བའི་རྒྱུད་ཟེར་ཡག་དེ། དེ་ནས་ད་སྤྱོད་རྒྱུད་ལ་སྤྱིར་བཏང་གི་ནང་གསེས་ཀྱི་ལྷ་ལ་ཡང་དབྱེ་བ་ཕྱེ་ཡོང་བའི་སྐབས་ལ་ཡང་ཨ་ནི་རིགས་གསུམ་ཅིག་རིགས་གསུམ་གྱི་སྒོ་ནས་དབྱེ་བ་ཕྱེ་གནང་ཡོད་རེད་པ། དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེའི་རིགས་བྱས། དེ་ནས་ད་དེ་བཞིན་གཤེགས་པའི་རིགས་ཀྱི་རྒྱུད་དེ་ཨ་ནི་རྣམ་སྣང་མངོན་བྱང་རེད། དེ་བོད་སྐད་ཐོག་ལ་བསྒྱུར་ཡོད་རེད། པདྨའི་རིགས་ཀྱི་རྒྱུད་དེ་ཨ་ནི་བོད་སྐད་ཐོག་ལ་བསྒྱུར་ཡོད་མ་རེད། རྡོ་རྗེའི་རིགས་ཀྱི་རྒྱུད་དེ་ཨ་ནི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་རེད་ཟེར་བྱས། ད་དེ་འདྲ་གསུངས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་བོད་སྐད་ཀྱི་ཐོག་ལ་ཡང་དེ་བཞིན་གཤེགས་པའི་རིགས་ཀྱི་རྒྱུད་ཡོད་པ་བྱས། སྤྱོད་རྒྱུད་ཀྱི་དེ་བཞིན་གཤེགས་པའི་རིགས་ཀྱི་རྒྱུད་ཡོད་པ་བྱས། དེ་ནས་རྡོ་རྗེའི་རིགས་ཀྱི་རྒྱུད་ཡོད་པ་བྱས་ཡིན་ན་པདྨའི་རིགས་ཀྱི་རྒྱུད་དེ་ཡོད་མ་རེད། ཨ་ནི། ད་ས་སྐྱ་པའི་མཁས་པ་ངོ་ཆེན་ཀུན་དགའ་བཟང་པོའི་གི་ད་གསུང་རྒྱུན་དེ་བྱས་པ་ཡིན་ན་བདག་བསྐྱེད་དངོས་སུ་བསྟན་ལ་ཡེ་ཤེས་སེམས་དཔའ་བཅུག་པ་མ་བསྟན་པ་དེ་ཚོ་ཐམས་ཅད་ནི་སྤྱོད་རྒྱུད་རེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ནི་ཁོང་གི་སྤྱོད་རྒྱུད་ལ་ཡང་ཨ་ནི་རྒྱུད་མང་པོ་ཅིག་ཡོད་པ་ཅིག་གསུངས་ཡོད་རེད། ཁོང་གིས་མཛད་པའི་སྤྱོད་རྒྱུད་ཀྱི་སྤྱི་དོན་གྱི་ནང་ལོགས་ལ་ཡང་འཇམ་དཔལ་རྩ་རྒྱུད་དང་དཔའ་བོ་གཅིག་ཏུ་གྲུབ་པ་དང་ལྷ་མོ་འོད་ཟེར་ཅན་གྱི་རྟོག་པ་དང་། ཨ་ནི་ཁྲོ་བོ་མི་གཡོ་བའི་རྟོག་པ་དང་འབྱུང་པོ་འདུལ་བྱེད་ཀྱི་རྒྱུད་ལ་སོགས་པ་དེ་དག་ཐམས་ཅད་ལ་སོགས་པ་ད་དེ་འདྲས་ཀྱི་པའི་སྤྱོད་རྒྱུད་རྣམ་པར་དག་པ་ཟེར་ན་འདྲ་འདུག་སྤྱོད་རྒྱུད་ཀྱི་གཞུང་ཚད་ལྡན་དགུ་ཙམ་ཅིག་བོད་ལ་ཡོད་རེད་ཅེས་གསུངས་འདུག་ཨ། ད་དེའི་ནང་ནས་ཕྱག་རྡོར་འབྱུང་པོ་འདུལ་བྱེད་འདྲ་པོ་ཅིག་ཡིན་ན་ད་ལྟ་རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་བཞག་པའི་གི་རྗེས་གནང་གཅིག་ཤེས་ཀུན་གྲོལ་གྱི་ནང་ལོགས་ལ་ཡང་བཞུགས་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཀམ་ཚང་ལ་ཡང་ཨ་ནི་འདིའི་གི་ཅིག་ཕྱག་ལེན་རུ་འདོད་པ་ཅིག་ཡོད་བསྡད་པའི་བཟོ་ཞིག་རེད། ད་དེ་ནས་ད་ལྟ། ད་དེའི་སྐོར་དེ་ཅིག་སྤྱོད་རྒྱུད་ཀྱི་རྒྱུད་གཞན་དག་སྐོར་ཞེ་དྲག་ཞུ་མང་པོ་ཞུ་མི་དགོས་པ་བྱས། ད་གཙོ་བོ་དེ་རྣམ་སྣང་མངོན་བྱང་ཆགས་བསྡད་ཡོད་རེད་པ། རྣམ་སྣང་མངོན་བྱང་མཚན་ཡོངས་སུ་རྫོགས་པ་དེ་ལ་ཡང་རྣམ་པར་སྣང་མཛད་ཆེན་པོ། མངོན་པར་བྱང་ཆུབ་པ། རྣམ་པར་འཕྲུལ་པ། བྱིན་གྱིས་བརླབས་པ། བྱིན་གྱིས་བརླབས་པ། ཤིན་ཏུ་རྒྱས་པ། མདོ་སྡེའི་དབང་པོའི་རྒྱལ་པོ་ཞེས་བྱ་བ་ཆོས་ཀྱི་རྣམ་གྲངས་ཞེས་བྱས། གང་ལྟར་མཚན་ཆ་ཚང་བ་རུ་དེ་འདྲ་ཅིག་རེད་འདུག་བ། ད་འདིའི་གི་རྣམ་སྣང་མངོན་བྱང་གི་རྒྱུད་ཟེར་ན་འདྲ་འདུག་རྣམ་སྣང་མངོན་བྱང་གི་ད་མདོ་སྡེའི་དབང་པོའི་རྒྱལ་པོ་ཟེར་ལབ་དུས་ཙང་ནས་རྒྱ་ནག་སྐད་ལ་ཡང་མདོ་གསུང་གི་འདུག་བ། མ་གཏོགས་རྒྱུད་ཟེར་ཡག་ཚིག་དེ་ཡོད་མ་རེད། བོད་སྐད་ནང་ལོགས་ལ་ཡང་རྣམ་པར་འཕྲུལ་པ་བྱིན་གྱིས་བརླབས་པ་ཤིན་ཏུ་རྒྱས་པ་མདོ་སྡེའི་དབང་པོའི་རྒྱལ་པོ་ཟེར་ལབ་དུས་ད་མདོ་སྡེ་གི་བཟོ་རེད་གསུངས་འདུག་བ། བྱས་ཙང་ད་རྒྱུད་ཟེར་ན་འགྲིག་འདུག་མདོ་ཟེར་ན་འདྲ་འདུག་འདིའི་གི་ལེགས་སྦྱར་གྱི་རྒྱ་དཔེ་དེ་ད་ལྟ་བར་དུ་རྙེད་སོན་བྱུང་ཡོད་མ་རེད། ཡིན་ན་ཡང་རྣམ་སྣང་མངོན་བྱང་གི་ནང་དོན་ཁ་ཤས་ཅིག་གཞུང་གཞན་དག་དང་ད་ག་ནང་བཞིན་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་ལུང་འདྲེན་བྱས་ཡོད་པ་ཡིན་དུས་ཙང་ནས་ང་ཚོས་ག་ལ་གང་འཚམ་རོབ་ཅིག་ཧ་གོ་ཐུབ་ཡོད་རེད། ལོ་རྒྱུས་ལ་ཡང་འཁོད་པ་ལྟར་བྱས་པ་ཡིན་ན། ད་ལྟ་རྣམ་སྣང་མངོན་བྱང་གི་འགྱུར་སྔ་ཤོས་དེ་ག་དུས་བྱུང་བ་རེད་ཟེར་ན། ཁའེ་ཡོན་ཁྲི་ལོ་12པའམ། སྤྱི་ལོ་724གི་ལོ་ལ་ཡང་། དབྱི་ཞིང་སློབ་དཔོན་དབྱི་ཞིང་ཟེར་ཡག་དེ་རྒྱ་ནག་གི་སློབ་དཔོན་དབྱི་ཞིང་ཟེར་ཡག་དེ་གིས་ཡི་གེ་པ་བྱས་ནས། ཨ་ནི་རྒྱ་གར་གྱི་སློབ་དཔོན་དྲི་མེད་འབྱུང་གནས་སེང་གེ། ཤུ་ད་ཀ་ར་ཝར་མ་ཟེར་ཡག་དེ། ཤུ་ད་ཀ་ར་སིང་ཧ། ཤུ་ད་ཀ་ར་སིང་ཧ་ཟེར་ཡག་དེ་གིས་ཨ་ནི་རྒྱ་ཡིག་ཐོག་ལ་ཡང་བསྒྱུར་བ་རེད། དེ་རྣམ་སྣང་མངོན་བྱང་གི་ད་འགྱུར་སྔ་ཤོས་དེ་ཆགས་བསྡད་ཡོད་རེད། དེའི་གི་མ་ཕྱི་དེ་ག་ནས་བྱུང་བ་རེད་ཟེར་ན། དེའི་མ་ཕྱི་དེ་དུས་རབས་བདུན་པའི་གི་དུས་མཇུག་ལ་ཡང་རྒྱ་གར་དུ་ཨ་ནི་སྐུ་གཤེགས་པའི་གི་ཝུ་ཞིང་ཟེར་གི་སློབ་དཔོན་དེའི་གི་ཉར་གནང་བའི་གི་ཨ་ནི་ལེགས་སྦྱར་གྱི་རྒྱ་དཔེ་དེ་ཆགས་བསྡད་ཡོད་རེད། ད་ལྟ་རྒྱ་ནག་སྐད་ལ་ཡང་བསྒྱུར་བཞག་པའི་གི་རྣམ་སྣང་མངོན་བྱང་གི་ད་མདོ་ཟེར་ན་འདྲ་འདུག་རྒྱུད་ཟེར་ན་འདྲ་འདུག་དེ་ལ་ཡང་ཁྱོན་བསྡོམས་བམ་པོ་དྲུག་ཐམ་པ་ཡོད་རེད། བམ་པོ་དྲུག་ཡོད་པའི་ནང་ནས་བམ་པོ་སྔ་མ་དྲུག་པོ་དེ། བམ་པོ་སྔ་མ་དྲུག་ལ་ཡང་ལེའུ་31ཡོད་པ་བྱས། དེ་ལེའུ་31འདི་ད་གཞུང་འདི་གི་ད་ག་རེ་ཟེར་བརྗོད་བྱ་ཨ་མ་འདྲ་པོ་དེ་གནད་འགག་ཆེ་ཤོས་རུ་ཆགས་བསྡད་ཡོད་རེད། དེ་ནས་བམ་པོ་བདུན་པ་དེ་ལ་ཡང་ལེའུ་ལྔ་ཡོད་རེད། ད་དེ་གཙོ་བོ་མཆོད་པའི་ཆོ་ག་མཆོད་པའི་ཆོ་ག་འདྲ་པོ་བྱས་བྱས་ལྷན་ཐབས་ཀྱི་བཟོ་ཅིག་གང་ལྟར་རྒྱུད་འདི་གི་ལྷན་ཐབས་ཀྱི་བཟོ་ཅིག་ཆགས་བསྡད་ཡོད་རེད། ད་བོད་སྐད་ཐོག་ལ་ཡང་རྣམ་སྣང་མངོན་བྱང་དེ་ག་དུས་བསྒྱུར་བ་རེད་ཟེར་ལབ་ཡིན་ན། ཨ་ནི་དུས་རབས་དགུ་པའི་ནང་ལོགས་ལ་ཡང་བཙན་པོ་ཁྲི་རལ་པ་ཅན་གྱི་སྐུ་དུས་ལ་ཡང་རྒྱ་གར་གྱི་མཁན་པོ་ཤི་ལེན་དྲ་བོ་དྷི་ཟེར་བ་དེ་དང་། ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས་ཟེར་ཁོང་རྣམ་གཉིས་ཀྱིས་ཨ་ནི་མཉམ་དུ་བསྒྱུར་ཅིག་ཞུས་ཏེ་གཏན་ལ་ཕབ་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། ད་བོད་སྐད་དུ་ཡོད་པའི་གི་རྣམ་སྣང་མངོན་བྱང་ལ་ཡང་ཨ་ནི་རྩ་བའི་རྒྱུད་དང་ཕྱི་མའི་རྒྱུད་ཟེར་ཡ་གཉིས་ཀྱི་དུམ་བུ་འདྲ་པོ་གཉིས་ཡོད་བསྡད་པ་རེད། དང་པོ་རྩ་བའི་རྒྱུད་དེ་ལ་ཡང་ལེའུ་25འམ་ལེའུ་26ཡོད་པ་བྱས། གཉིས་པ་རྒྱུད་ཕྱི་མ་གསང་བ་མཆོག་གི་རིམ་པར་ཕྱེ་བ་ཟེར་ཡ་དེ་ལ་ལེའུ་བདུན་ཡོད་བསྡད་པ་དེ་འདྲ་ཞིག་རེད། ད་རྣམ་སྣང་མངོན་བྱང་གི་རྒྱུད་འམ་མདོ་དེ་ཨ་ནི་མར་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ག་འདྲས་གསུངས་པ་རེད་ལབ་ཡིན་ན། ད་དེ་ལ་ཡང་བུ་སྟོན་ཐམས་ཅད་མཁྱེན་པའི་གིས་མཛད་བཞག་པའི་གི་རྒྱུད་སྡེ་སྤྱི་རྣམ་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འོག་མིན་གྱི་གནས་ལ་ཡང་འོག་མིན་སྟུག་པོ་བཀོད་པའི་གནས་ལ་ཡང་རྣམ་སྣང་ཆེན་པོའི་གི་སྐུ་ཡི་གི་ཐེག་ཆེན་གྱི་ཆོས་གསུངས། ཨ་ནི་རི་རབ་ཀྱི་རྩེ་མོ་ལ་ཡང་རྣམ་སྣང་གི་སྤྲུལ་པའི་སྐུ་ཡི་གི་གཟུགས་བསྟན་ནས། ཨ་ནི་གསང་སྔགས་ཀྱི་བསྟན་པ་དང་། གསང་སྔགས་ཀྱི་བསྟན་པ་དེ་ཚོ་ག་རེ་ཟེར་བསྟན་པ་གནང་། ཨ་ནི་བྱ་རྒོད་ཕུང་པོའི་རི་ལ་ཡང་རྣམ་སྣང་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གཟུགས་ཀྱིས་ཨ་ནི་མདོ་མཚན་ཉིད་ཐེག་པའི་བསྟན་པ་གསུངས་པ་རེད། ཨ་ནི་བྱེ་བྲག་ཏུ་རྣམ་སྣང་མངོན་བྱང་དེ་ག་འདྲས་རེད་ལབ་ཡིན་ན། ཨ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ཡང་རྣམ་པར་སྣང་མཛད་ཆེན་པོ་དང་ལོངས་སྐུའི་རྣམ་པ་ཅན་བསམ་པ་འདྲ་ཅིག་གསུངས་བཞག་པ་འདྲ་ཅིག་ཡིན་པ་ཅིག་གསུངས་འདུག་བ། ད་དེའི་གི་ཞུ་བ་པོ་གཙོ་བོའམ་འཁོར་གྱི་གཙོ་བོ་དེ་ལག་ན་རྡོ་རྗེ་ཕྱག་ན་རྡོ་རྗེ་དེ་ཆགས་བསྡད་ཡོད་རེད། ཕྱག་ན་རྡོ་རྗེ་གིས་རྣམ་པར་སྣང་མཛད་ལ་བྱང་ཆུབ་ཀྱི་སེམས་དང་དེ་བསྐྱེད་པའི་ཚུལ་དེ་ཚོ་ད་དྲི་བ་མང་པོ་ཞུས་བྱས། ཨ་ནི་དྲི་བ་མང་པོ་ཞུས། དེ་ལ་ཡང་ཨ་ནི་ཞུ་བ་ཞུ་ལན་གྱི་ཚུལ་དུ་རྩ་བའི་རྒྱུད་དང་ཕྱི་མའི་རྒྱུད་དེ་གསུངས་པ་རེད་ཅེས་གསུངས་ཡོང་འདུག་བ། ད་རྒྱུད་ཕྱི་མ་དེར་ད་གིན་གོང་དུ་ཞུས་པ་ནང་བཞིན་ལེའུ་བདུན་མ་གཏོགས་མེད་པ་རེད། ཡིན་ན་ཡང་དེ་ལ་ཡང་བུ་སྟོན་རིན་པོ་ཆེ་གི་རྒྱུད་སྡེ་སྤྱི་རྣམ་གྱི་ནང་ལོགས་ལ་ཡང་ཨ་ནི། ད་ལྟ་རྒྱུད་ཕྱི་མ་འདི་གི་དཔེ་ལ་ཡང་ཨ་ནི་ད་ལྟ་ལེའུ་བདུན་མ་གཏོགས་མེད་པ་རེད་མ་གཏོགས་པའི་གི་ཨ་ནི་རྒྱུད་ཕྱི་མ་ཁོ་རང་རང་ལ་ཡང་ཨ་ནི་འདི་གི་ཚིག་མ་རེད། ག་རེ་རེད་ཟེར་ན་རྣམ་སྣང་མངོན་བྱང་གི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་རྒྱུད་ཕྱི་མའི་གི་ལུང་དྲངས་བཞག་པ་ཁ་ཤས་ཅིག་ ད་ལྟ་བོད་སྐད་ཐོག་ལ་བསྒྱུར་བཞག་པའི་གི་རྒྱུད་ཕྱི་མའི་གི་ནང་ལོགས་ལ་མེད་བསྡད་པ་དེ་འདྲ་ཡང་ཡོང་བསྡད་ཡོད་རེད། ད་བྱས་ཙང་བུ་སྟོན་རིན་པོ་ཆེ་གི་རྒྱུད་སྡེ་བཅུ་རྣམ་ནང་ལོགས་ལ་ཡང་ནི། ག་རེ་ཞུ་དགོས་རེད་ད། ད་ལྟ་རྣམ་སྣང་མངོན་བྱང་གི་འགྲེལ་པའི་ནང་ལོགས་ལ་ཡང་རྒྱུད་ཕྱི་མ་ལ་གྲགས་པའི་གི་ལུང་ཁ་ཤས་ཅིག་ཨ་ནི་ད་ལྟ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་རྒྱུད་ཕྱི་མ་དེའི་ནང་ལོགས་ལ་ཡང་མེད་པ་ཡིན་དུས་ཙང་ནས་ད་རྒྱུད་ཕྱི་མ་དེ་ད་བོད་ལ་བསྒྱུར་བཞག་པའི་གི་རྒྱུད་ཕྱི་མ་དེ་རྒྱུད་ཕྱི་མ་ཡོངས་སུ་མ་རྫོགས་པ་འདྲ་པོ་ཅིག་ཡིན་པ་ཅིག་གསུངས་འདུག་བ། ད་དེ་གསུང་ཡག་དེ་གཙོ་བོ་དེ་སངས་རྒྱས་གསང་བས་མཛད་བཞག་པའི་གི་རྣམ་སྣང་མངོན་བྱང་གི་འགྲེལ་པའི་ནང་ལོགས་ལ་ཡང་རྒྱུད་ཕྱི་མའི་གི་ལུང་དྲངས་བཞག་པ་ཁ་ཤས་ཅིག་ད་ལྟ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་གི་རྒྱུད་ཕྱི་མ་དེའི་ནང་ལ་མེད་པ་རེད། དེའི་རྒྱུ་མཚན་བརྟེན་ད་ད་ལྟ་ཁོང་གིས་གསུང་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་བུ་སྟོན་པས་གསུང་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་ཕལ་ཆེར་དེ་འདྲ་ཞིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད། རྒྱ་སྐད་ནང་ལོགས་ལ་ཡང་ག་རེ་དེ་འདྲ་ཞིག་ཡོད་རེད། ད་རྒྱ་སྐད་ནང་ལོགས་ལ་ཡང་ད་ལྟ་ལེའུ་ད་ཨ་མ་འདྲ་པོ་དེ་བརྗོད་བྱ་ཨ་མ་འདྲ་པོ་དེ་ད་ག་རེ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བམ་པོ། བམ་པོ་སྔ་མ་དྲུག་དེ་ད་བརྗོད་བྱ་ཨ་མ་འདྲ་པོ་དེ་ཆགས་བསྡད་ཡོད་རེད། ད་བམ་པོ་བདུན་པ་དེ་ལ་ཡང་ལེའུ་ལྔ་ཡོད་རེད་ཞུས་ཡིན་པ། ད་བམ་པོ་བདུན་པ་དེ་གཙོ་བོ་ད་མཆོད་པའི་ཆོ་ག་ཆགས་བསྡད་ཡོད་རེད། མཆོད་པའི་ཆོ་ག་དེ་ཡང་ཞིབ་འཇུག་པ་ཁ་ཤས་ཟེར་ན་ད་ལྟ་རྒྱ་ནག་སྐད་ལ་ཡང་ད་ལྟ་རྣམ་སྣང་མངོན་བྱང་དེ་གི་རྒྱུད་རྒྱ་ནག་སྐད་ལ་བསྒྱུར་གནང་མཁན་གྱི་རྒྱ་གར་གྱི་སློབ་དཔོན་དྲི་མེད་འབྱུང་གནས་སེང་གེ་ཟེར་མཁན་ཁོ་རང་གིས་མཛད་བཞག་པ་རེད་ཟེར་བྱས་དེ་འདྲའི་ལབ་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡང་ད་ལྟ་རྣམ་སྣང་མངོན་བྱང་གི་ད་བརྗོད་བྱའི་གཙོ་བོ་གྲུབ་པ་དེ་བམ་པོ་སྔ་མ་དྲུག་པོ་དེ་ཡིན་པ་བྱས་རེད་བ། དེའི་ནང་ནས་ཀྱང་ཅིག་ལེའུ་དང་པོ། ལེའུ་དང་པོ་དེ་ད་ང་ཚོ་བོད་སྐད་ནང་ལོགས་ལ་ལེའུ་དང་གཉིས་ཀྱི་དབྱེ་བ་དེ་ག་འདྲ་ཞུ། བོད་སྐད་ནང་ལ་ཡོད་པ་དེ་དང་རྒྱ་སྐད་ནང་ལ་ཡོད་པ་དེ་འདྲ་གི་ཡོད་མེད་ཧ་གོ་གི་མི་འདུག་རེད་བ། ད་ལྟ་བོད་སྐད་རྒྱ་སྐད་ནང་ལ་ཡོད་བསྡད་པའི་གི་རྣམ་སྣང་མངོན་བྱང་གི་ལེའུ་དང་པོ། དེའི་གི་མཚན་ལ་ཡང་入真言门助心篇ཟེར་སོ་ག། ད་ག་རེ་ཟེར་རེད། ད་ཅིག་གསང་སྔགས་ལ་རབ་ཏུ་འཇུག་པའི་ག་རེ་ཟེར་རེད། སེམས་བསྐྱེད་ཀྱི་ལེའུ་ཟེར་ཡག་འདྲ་པོ་ཞིག་དོན་དག་རྡོག་རྡོག་དེ། འོ་ད་དེའི་ནང་ལོགས་ལ་ཡང་ལྟ་གྲུབ་ཀྱི་སྐོར་གལ་ཆེན་པོ་ཅིག་མང་པོ་ཅིག་གསུངས་བཞག་ཡོད་རེད། ད་ལེའུ་གཉིས་པ་མན་ཆད་ཀྱི་ནང་ལོགས་ལ་ཡང་དཀྱིལ་འཁོར་དང་ཕྱག་རྒྱ་དང་གསང་སྔགས་ཀྱི་ཉམས་ལེན་དེ་གཙོ་བོ་གསུངས་ཡོད་པ་བྱས་རེད་བ། ལེའུ་དང་པོ་ནང་ལོགས་ལ་ཡང་ལྟ་གྲུབ་ཀྱི་སྐོར་གལ་ཆེན་པོ་དེ་འདྲ་མང་པོ་ཅིག་གསུངས་ཡོད་རེད། དེ་ཡང་ཨ་ནི་ལེའུ་དང་པོའི་ནང་ལོགས་ལ་ཡང་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ལ་ཡང་གསང་བའི་བདག་པོས་ཞུ་བ་ཞུ་ལན་གྱི་ཚུལ་གྱིས་རེད་བ། ཨ་ནི་ཐམས་ཅད་མཁྱེན་པའི་གི་ཡེ་ཤེས་ཐོབ་པའི་ཐབས་ག་རེ་ཡིན་པ་རེད་བ། ཨ་ནི་ད་ག་ནང་བཞིན་ལྟ་གྲུབ་ཀྱི་རྨང་གཞི་ག་རེ་ཡིན་པ་དེ་ཚོ་གསལ་པོ་བསྟན་ཡོད་རེད། དེའི་ནང་ལོགས་ནས་ད་ཚིག་གལ་ཆེན་པོ་གསུམ་ཡོད་རེད། ཚིག་གལ་ཆེན་པོ་གསུམ་དེ་ག་རེ་ཟེར་ན། ད་ལྟ་རྣམ་སྣང་མངོན་བྱང་གི་ནང་ལོགས་ནས་བསྟན་པའི་ཚིག་གལ་ཆེན་པོ་གསུམ། གཅིག་དེ་ག་རེ། གལ་ཆེན་པོ་གསུམ་དེ། ཨ་ནི་རྒྱུ་ནི་བྱང་ཆུབ་ཀྱི་སེམས་སོ། རྩ་བ་ནི་སྙིང་རྗེ་ཆེན་པོའོ། མཐར་ཐུག་པ་ནི་ཐབས་སོ་ཟེར་ཡ་ཅིག་ཚིག་འདི་གསུམ་པོ་དེ་ཨ་ནི་ལེའུ་དང་པོའི་རྨང་གཞི་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་རྣམ་སྣང་མངོན་བྱང་གི་ད་གཞུང་དེའི་ནང་གི་པའི་གནད་འགག་གལ་ཆེ་ཤོས་དེ་ཨ་ནི་ཚིག་གསུམ་པོ་དེའི་ནང་ལོགས་ལ་ཡང་འདུས་ཏེ་ཡོད་རེད་གསུངས་ཡོད་པ་རེད། ད་དེ་ནས་གཤམ་ལ་ཡང་རྣམ་སྣང་མངོན་བྱང་གི་རྒྱུད་ཟེར་ན་འདྲ་འདུག་ད་མདོ་ཟེར་བ་མ་རེད་པས། དེ་ག་འདྲས་དར་བ་རེད་ལབ་པ་ཡིན་ན། དེ་ག་འདྲས་བྱུང་བ་རེད་ལབ་པ་ཡིན་ན། ད་དེང་སང་གི་ཞིབ་འཇུག་པ་དེ་ཚོས་ཀྱི་ལབ་སྟངས་བྱས་པ་ཡིན་ན། གསང་སྔགས་ག་རེ་ཟེར། རྣམ་སྣང་མངོན་བྱང་མ་བྱུང་གོང་ལ་ཡང་ཨ་ནི་གསང་སྔགས་ཀྱི་གཞུང་ཁ་ཤས་བྱུང་ཡོད་རེད། བྱུང་ཡོད་ངེས་པ་རེད། དཔེར་ན། དེའི་སྔོན་ལ་ཡང་རྒྱ་ནག་སྐད་དུ་བསྒྱུར་བཞག་པའི་གསང་ག་རེ། རྣམ་སྣང་མངོན་བྱང་མ་བསྒྱུར་གོང་ལ་ཡང་རྒྱ་ནག་སྐད་དུ་བསྒྱུར་བཞག་ཀྱོག་གི་ཨ་ནི་གཞུང་དཔེར་ན་གཟུངས་བསྡུས། རྒྱ་ནག་སྐད་ལ་གཟུངས་བསྡུས་རྙིང་པ་ཅིག་ཡོད་རེད། ད་ནི་གཙུག་ཏོར་འཁོར་ལོས་སྒྱུར་བའི་ཡི་གེ་གཅིག་མའི་མདོ་ཟེར་ཡག་དང་། ལེགས་གྲུབ་ཀྱི་རྒྱུད་དང་དཔུང་བཟང་གིས་ཞུས་པའི་རྒྱུད་ལ་སོགས་པ་ཁ་ཤས་ཅིག་རྣམ་སྣང་མངོན་བྱང་མ་བསྒྱུར་གོང་ནས་ཨ་ནི་རྒྱ་སྐད་ཐོག་ལ་ཡང་བསྒྱུར་ཡོད་པ་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཨ་ནི་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་གི་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དང་། རྡོ་རྗེ་རྣམ་འཇོམས་ཀྱི་གཟུངས་ལ་སོགས་པ་དེ་དག་ཐམས་ཅད་ཀྱང་ཨ་ནི་ཕལ་ཆེར་ད་ལྟ་རྣམ་སྣང་མངོན་བྱང་ད་ལྟ་རྒྱ་ནག་སྐད་ལ་མ་བསྒྱུར་གོང་ལ་ཡང་ ཨ་ནི་བསྒྱུར་ཚར་བ་རུ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྣམ་སྣང་མངོན་བྱང་གི་ད་རྒྱུད་ཀྱི་ད་ག་རེ་ཞུ་རེད་ཅིག་རྒྱུད་ཀྱི་ནང་དོན་འམ་རྒྱུ་ཆ་མང་པོ་ཞེ་པོ་ཅིག་དེའི་སྔོན་དུ་བྱུང་བསྡད་པའི་གསང་སྔགས་ཀྱི་གཞུང་དེ་ཚོའི་ཐོག་ནས་ཨ་ནི་ཐོབ་ཡོད་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བྱས་བྱས་ད་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོས་འདུག་སེ་ལབ་ཀྱི་ཡོད་རེད། ད་ད་ལྟ་བར་དུ་ད་ལྟ་རྣམ་སྣང་མངོན་བྱང་དེ་བྱུང་བའི་དུས་ཚོད་དེ་ཨ་ནི་བཤད་སྲོལ་ཡོངས་གྲགས་ལ་ག་རེ་ཡོང་བསྡད་ཡོད་རེད་ཟེར་ན། དུས་རབས་7པའི་གི་ཨ་ནི་དུས་དཀྱིལ་ལ་ཡང་རྣམ་སྣང་མངོན་བྱང་གི་གཞུང་དེ་བྱུང་བ་རེད་ཟེར་གོ་རེད། ད་ཡིན་ནའང་ད་དུས་རབས་7པའི་དུས་དཀྱིལ་ལ་བྱུང་བ་རེད་ཟེར་བྱས་ལབ་ཡོང་དུས་ཙ་ན་ཡིན་ནའང་ད་དེ་ལ་ཡང་ང་ཚོས་ཞིབ་འཇུག་བྱས་པ་ཡིན་ན། དཔེར་ན་སྤྱི་ལོ་645འི་གི་བར་དུ་ཨ་ནི་རྒྱ་གར་ལ་ཡང་བཞུགས་ཡོད་པའི་གི་ད་ལྟ་ཐང་ཞོན་ཙང་ཡོད་རེད་པ། ཐང་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡང་གསང་སྔགས་ཀྱི་སྐོར་གང་ཡང་བྲིས་ཡོད་མ་རེད། སྤྱི་ལོ་685འི་གི་གཡས་གཡོན་ལ་ཡང་རྒྱ་གར་དུ་ཕེབས་པའི་གི་རྒྱ་ནག་གི་སློབ་དཔོན་ཝུ་ཤིང་ཟེར་དེའི་གི་ལམ་ཡིག་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཉེ་བའི་དུས་སུ་གསང་སྔགས་ཀྱི་བསྟན་པ་ལ་ད་རྒྱལ་ཁབ་ཡོངས་ཀྱིས་གུས་པ་ཆེ་བར་བྱས་ཟེར་ཅིག་བྱས་ཙང་ཁོང་གི་གསུང་སྟངས་དེར་བལྟས་པ་ཡིན་ན་ད་ཉེ་དུས་ཉེ་བའི་དུས་ཟེར་མ་རེད་པས། ཉེ་ཆར་ཨ་ནི་རྒྱ་གར་གྱི་ད་རྒྱལ་ཁབ་ཀྱི་མང་པོ་ཅིག་གི་ནང་ལོགས་ལ་ཡ་ད་ཅིག་རྒྱ་གར་གྱི་ནང་ལོགས་ལ་ཡ་ད་གང་ལྟར་གསང་སྔགས་ལ་ཡ་གུས་པ་ཞེ་པོ་བྱེད་ཡ་ཅིག་དང་དེ་ལ་ཡ་དང་དོད་ཞེ་པོ་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་ཟེར་ཡ་ཅིག་དེ་འདྲ་ཅིག་ལམ་ཡིག་ནང་ལོགས་ལ་ཡ་བྲིས་ཡོད་རེད། ཝུ་ཤིང་ཟེར་ཡ་གི་ལམ་ཡིག་ནང་བྲིས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་གིན་གོང་དུ་རྒྱ་ནག་སྐད་ལ་ཡང་བསྒྱུར་བཞག་པའི་གི་རྣམ་སྣང་མངོན་བྱང་གི་མ་དཔེ་ཅིག་ཡོད་རེད་པ། ད་རྒྱ་དཔེ་ཅིག་ཡོད་རེད་པ། དེ་རྒྱ་དཔེ་དེ་ཡང་ད་ལྟ་སློབ་དཔོན་ཝུ་ཤིང་ཟེར་ཡ་དེ་གི་ཕྱག་ལ་ཡང་ཐོབ་བསྡད་པའི་གི་རྒྱ་དཔེ་ཆགས་བསྡད་ཡོད་རེད་པ། དེ་འདྲས་ཡིན་དུས་ཙང་ནས་ད་ང་ཚོས་བརྟག་དཔྱད་བྱེད་དུས་ཙང་ནས་ད་ཞོན་ཙང་སློབ་དཔོན་ཞོན་ཙང་རྒྱ་གར་ལ་ཡོད་པའི་སྐབས་དང་སློབ་དཔོན་ཝུ་ཤིང་ཟེར་ཡ་དེ་རྒྱ་གར་ལ་ཡོད་པའི་སྐབས་དེ་གཉིས་ཀྱི་བར་དུ་ལ་ཡང་ད་དུས་ཚོད་སྟོང་པ་ཅིག་ལྷག་བསྡད་ཡོད་རེད། སློབ་དཔོན་ཞོན་ཙང་རྒྱ་གར་ལ་ཕེབས་ནས་ཨ་ནི་ཚུར་ལོག་ཕེབས་རེད་པ། དེ་ནི་དེའི་རྗེས་ལ་སློབ་དཔོན་ཝུ་ཤིང་དེ་རྒྱ་གར་ལ་མ་ཕེབས་ཀྱི་བར་དུ་ལ་སོང་བ་རེད། སློབ་དཔོན་ཞོན་ཙང་རྒྱ་ནག་ལ་ཚུར་ཕེབས་རེད་པ། ག་རེ་རྒྱ་ནག་ཚུར་ལོག་ཕེབས། སློབ་དཔོན་ཝུ་ཤིང་ཟེར་ཡ་དེ་རྒྱ་གར་ལ་ཕར་མ་ཕེབས་པའི་དེའི་བར་དུ་དེ་ལ་ད་དུས་ཚོད་སྟོང་པ་ལྷག་བསྡད་ཡོད་རེད་པ། ག་རེ་ཟེར་ན་ཁོང་ད་སློབ་དཔོན་ཞོན་ཙང་དེ་645བར་དུ་རྒྱ་གར་ལ་བཞུགས་པ་རེད་པ། སློབ་དཔོན་དེ་ཝུ་ཤིང་ཟེར་ཡ་དེ་685ལ་གཞི་ནས་རྒྱ་གར་ལ་ཕེབས་པ་ཆགས་བསྡད་ཡོད་རེད་པ། བྱས་ཙང་དེའི་བར་དུ་དེ་ལ་ཡང་ད་དུས་ཚོད་སྟོང་པ་ལྷག་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེའི་རྒྱུ་མཚན་བརྟེན་ནས་རྣམ་སྣང་མངོན་བྱང་དེ་ཨ་ནི་ཕལ་ཆེར་དུས་རབས་7པའི་གི་དུས་དཀྱིལ་ལ་ཡང་བྱུང་བ་རེད་ཟེར་ཚོད་དཔག་བྱེད་པའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཡང་ང་ཚོས་བསམ་བློ་གཏོང་ས་གཅིག་ག་རེ་ཡོད་རེད་ཟེར་ན། སློབ་དཔོན་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡང་ཨ་ནི་གསང་སྔགས་སྐོར་མ་བྲིས་པ་དེ་གཅིག་བྱས་ན་ཁོང་གསང་སྔགས་ལ་ཡང་ཐུགས་མཉེས་པོ་མེད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་བྲིས་པ་ཡིན་སྲིད་ཀྱི་རེད། དེ་འདྲས་ཡིན་ན་གཅིག་བྱས་ན་རྣམ་སྣང་མངོན་བྱང་དེ་བྱུང་ཡག་གི་དུས་ཚོད་དེ་ཡང་ཨ་ནི་དུས་རབས་7པའི་གི་དུས་དཀྱིལ་ལས་སྔ་བ་ཡང་ཡིན་སྲིད་ཀྱི་རེད། བྱས་ཙང་ད་དེའི་རྒྱུ་མཚན་བལྟས་ན་མདོར་ན། རྣམ་སྣང་མངོན་བྱང་གི་ད་རྒྱུད་ཟེར་ན་འདྲ་དང་མདོ་ཟེར་ན་འདྲ་དེ་དུས་ཚོད་ག་དུས་བྱུང་བ་རེད་ཟེར་ལབ་པ་ཡིན་ན། ད་ལྟ་ཡོངས་གྲགས་རུ་བྱས་པ་ཡིན་ན་ཨ་ནི་དུས་རབས་7པའི་དུས་དཀྱིལ་བྱུང་བ་རེད། འོ་ན་བྱུང་ས་ག་ནས་བྱུང་བ་རེད། ས་ཆ་ག་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། དེའི་ཐོག་ལ་ཡང་ཨ་ནི་འདོད་ཚུལ་མི་འདྲ་མང་པོ་ཡོད་རེད། རྒྱ་གར་ཡུལ་དབུས་ནཱ་ལེནྡྲ་ནས་བྱུང་བ་རེད་ཟེར་ཡ་འདྲ་པོ་དང་། རྒྱ་གར་ནུབ་ཕྱོགས་ལ་དྭགས་ཟེར་ཡ་གི་ལུང་པ་ནས་བྱུང་བ་རེད་ཟེར་ཡ་འདྲ་པོ་དང་། རྒྱ་གར་ལྷོ་ཕྱོགས་ནས་བྱུང་བ་རེད་ཟེར་ཡ་འདྲ་པོ་དང་། དེང་སང་གི་ཨབ་གྷ་ནི་སི་ཐན་གྱི་ཁ་པི་ས་ཟེར་ཡ་དེ་ནས་བྱུང་བ་རེད་ཟེར་ཡ་འདྲ་པོ་དང་། རྒྱ་གར་བྱང་ཕྱོགས་ནས་བྱུང་བ་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་འདོད་ཚུལ་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་འདོད་ཚུལ་མང་པོ་ཅིག་ལ་དཔང་རྟགས་ཁུངས་བཙན་ཡོད་མ་རེད། ད་དེ་འདོད་ཚུལ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ད་ཏོག་ཙམ་ཅིག་རྒྱུ་མཚན་རུ་ཡོད་པ་དེ་ག་རེ་ཟེར་ན། སྐབས་དེ་དུས་ནང་པ་སངས་རྒྱས་པའི་གི་བསྟན་པ་ཤུགས་ཆེན་པོ་དར་ནས་ནང་ཆོས་སློབ་སྦྱོང་བྱེད་སའི་གི་བསྟི་གནས་འདྲ་པོ་དེ་ནཱ་ལེནྡྲ་ཆགས་ཡོད་རེད། ནཱ་ལེནྡྲ་ནས་བྱུང་བ་རེད་ཟེར་ཡ་དེ་ལ་དེ་ཅིག་གོ་སྐབས་འདྲ་པོ་ཟེར་ན་འདྲ་འདུག་དེ་ལ་ཡང་རྒྱུ་མཚན་མང་ཡོད་རེད། ཡང་ན་རྒྱ་གར་ནུབ་ཕྱོགས་ས་ཁུལ་ནས་བྱུང་བ་རེད་ཟེར་ཡ་དེ་ལ་ཡང་དེ་རྒྱུ་མཚན་མང་རུ་ཡོང་གི་ཡོད་རེད། གང་ལྟར་ཡང་དུས་རབས་8པའི་གི་དུས་འགོ་ལ་ཡང་རྣམ་སྣང་མངོན་བྱང་དེ་རྒྱ་གར་ནུབ་བྱང་ཕྱོགས་ལ་ཡང་དབང་ཤུགས་ཆེན་པོ་ཡོད་བསྡད་པའི་གི་ རཱཇ་པུ་ཏྲི་ཟེར་ཡག་གི་རཱཇ་པུ་ཏྲི་རྒྱལ་པོའི་བུ་ཟེར་ཡག་གི་མི་རིགས་དང་། ད་ནང་བཞིན་གྱི་ཨ་ནི་ག་རེ་ཟེར་རི་བྲག་གི་མི་རིགས་ཟེར་མ་རེད་པས། རི་བྲག་གི་མི་རིགས་གཉིས་ཀྱི་བར་དུ་ལ་ཡ་ཁྱབ་སྤེལ་ཆེན་པོ་ཁྱབ་གདལ་ཆེན་པོ་བྱུང་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། བྱས་ཙང་ད་དུས་རབས་བརྒྱད་པའི་དུས་འགོ་ནས་བཟུང་སྟེ་ད་ག་རྣམ་སྣང་མངོན་བྱང་གི་རྒྱུད་དང་མདོ་དེ་ད་ལྟ་རྒྱ་གར་ནུབ་བྱང་ཕྱོགས་ལ་ཡ་གང་ལྟར་དར་སྤེལ་ག་ལ་གང་འཚམ་ཤུགས་ཆེན་པོ་བྱུང་ཚར་བ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཡང་རྒྱ་ནག་དང་འཇར་པན་གྱི་སྲོལ་རྒྱུན་གྱི་བཞེད་ཚུལ་འདྲ་པོ་གཅིག་ལ་ཡ་ག་རེ་ཡོད་རེད་ཟེར་ན། རྣམ་སྣང་མངོན་བྱང་ལ་ཡ་རྒྱུད་རྒྱས་བསྡུས་གཉིས་འདྲ་པོ་ཞིག་ཡོད་རེད། དེ་འདྲས་ཀྱི་གསུང་སྲོལ་ཅིག་ཡོད་པ་འདྲ། ད་ལྟ་ང་རང་ཚོ་ད་ལྟ་ཅིག་ང་རང་ཚོ་མཇལ་ཡ་ཡོད་བསྡད་པའི་གི་རྒྱ་སྐད་དང་བོད་སྐད་གཉིས་ཀའི་ནང་ལ་ཡོད་བསྡད་པའི་གི་རྣམ་སྣང་མངོན་བྱང་གི་ད་རྒྱུད་འམ་མདོ་དེ་ར། རྒྱུད་འམ་མདོ་དེ་ཨ་ནི་སྔར་དང་པོ་རྣམ་སྣང་མངོན་བྱང་གི་རྒྱུད་རྒྱས་པ་ཅིག་ཡོད་པ་བྱས་ར། རྒྱུད་རྒྱས་པ་དེ་ལ་ཡ་ཨ་ནི་ཤོ་ལོ་ཀ་འབུམ་ཕྲག་གཅིག་དང་བམ་པོ་300་ཅིག་ཡོད་རེད། བམ་པོ་300་ཡོད་པ་ཅིག་དེའི་ནང་ནས་ཚུར་བཏུས་ནས་རེད་བ། ད་ལྟ་ག་རེ་ཟེར་ད་ལྟ་ང་རང་ཚོ་མཇལ་ཡ་ཡོད་བསྡད་པའི་གི་རྣམ་སྣང་མངོན་བྱང་གི་རྒྱུད་དེ་བྱུང་བ་རེད། དེའི་སྐོར་དེ་ད་ལྟ་ཐང་གི་སློབ་དཔོན་དབྱི་ཞིང་ཟེར་ཡག་གིས་བྲིས་བཞག་པའི་གི་རྣམ་སྣང་མངོན་བྱང་གི་འགྲེལ་པ་ཅིག་ཡོད་རེད། བམ་པོ། རྣམ་སྣང་མངོན་བྱང་གི་འགྲེལ་པ་ཅིག་ཡོད་པ་ཟེར་བ། དེའི་གི་བམ་པོ་དང་པོའི་ནང་ལོགས་ལ་ཡང་ཨ་ནི་དེའི་སྐོར་དེ་བྲིས་གནང་ཡོད་རེད། ད་ག་ནང་བཞིན་འཇར་པན་གྱི་ད་གསང་སྔགས་ཀྱི་སློབ་དཔོན་སྙན་གྲགས་ཆེན་པོ་ཡོད་དེ། འཇར་པན་ལ་ཡང་གསང་སྔགས་ཀྱི་ཆོས་སྤེལ་མཁན་གྱི་སློབ་དཔོན་སྙན་གྲགས་ཅན་ཁོ་ཁའི་ཏའི་ཤི་ལབ་ཀྱི་ཡོད་རེད་པ། ད་འཇར་པན་སྐད་ལ། བོད་སྐད་ཐོག་བསྒྱུར་བ་ཡིན་ན་ཕལ་ཆེར་སྟོང་ཉིད་རྒྱ་མཚོ། སློབ་དཔོན་སྟོང་ཉིད་རྒྱ་མཚོ་ཟེར་ཡ། དེ་ལ་ཡང་ཨ་ནི་གསུང་རྒྱུན་འདི་གི་ཤུགས་རྐྱེན་ཐེབས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་མཛད་བཞག་པའི་གི་ད་ལྟ་རྒྱ་སྐད་ཐོག་ལ་ཡང་大日经开题ཟེར་ཡ་གི་དེ་འདྲ་གི་ཕྱག་དཔེ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ད་ལྟ་རྣམ་སྣང་མངོན་བྱང་དེ་ལ་ཡང་རྒྱུད་རྒྱས་བསྡུས་གཉིས་ཡོད་པ་ཙམ་དུ་མ་ཟད་པའི་ད་དུང་གསུམ་པ་ཅིག་ཡོད་པ་ཅིག་རེད་པ། རྒྱས་འབྲིང་བསྡུས་གསུམ་གྱི་བཟོ་འདྲ་ཅིག་ཟེར་མ་རེད་པས། ད་རྒྱས་འབྲིང་བསྡུས་གསུམ་གྱི་བཟོ་འདྲ་ཅིག་ཡོད་པ་ཅིག་གསུངས་ཡོད་རེད། ད་ཡིན་ན་ཡང་ལོ་རྒྱུས་གཞན་དག་གི་ནང་ལོགས་ལ་ཡང་ད་དེ་འདྲ་བའི་གི་ཅིག་རྣམ་སྣང་མངོན་བྱང་གི་རྒྱུད་རྒྱས་པ་ཅིག་ཡོད་པའི་ཚུལ་དེ་འདྲས་གསལ་གྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེང་དུས་ཞིབ་འཇུག་པ་མང་པོ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ད་དེ་འདྲས་ཀྱི་རྣམ་སྣང་མངོན་བྱང་གི་རྒྱུད་རྒྱས་པ་ཤོ་ལོ་ཀ་འབུམ་ཙམ་ཡོད་བསྡད་པ་ཅིག་དེ་འདྲས་ཅིག་ཡོད་རེད་ཟེར་ཡ་དེ་ཁོ་དེ་འདྲས་དད་པ་ཡིད་ཆེས་བྱེད་ཡ་ཙམ་མ་གཏོགས་པའི་དངོས་གནས་དྲང་གནས་ལོ་རྒྱུས་ཐོག་ལ་ཡང་དེ་འདྲས་ཅིག་བྱུང་ཡོད་ས་མ་རེད་ཟེར་བྱས་ལབ་མཁན་དེ་འདྲས་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཁ་ཤས་ཞིབ་འཇུག་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཅིག་བྱས་ན་དེ་འདྲ་བའི་རྣམ་སྣང་མངོན་བྱང་གི་རྒྱུད་རྒྱས་པ་ཅིག་ཡོང་ཆོག་ས་རེད། ག་རེ་ཟེར་ན། ད་ལྟ་རྣམ་སྣང་མངོན་བྱང་གི་རྒྱུད་དེ་དང་མཉམ་དུ་ལྷན་ཐབས་ཀྱི་མཆོད་པའི་ཆོ་ག་ཅིག་ཡོང་བསྡད་ཡོད་རེད་བ། དེ་མ་ཡིན་པའི་ཅིག་རྣམ་སྣང་མངོན་བྱང་གི་སྒྲུབ་ཐབས་དང་ད་ག་ནང་བཞིན་དེའི་སྔོན་དུ་བྱུང་བའི་གསང་སྔགས་གཞུང་མང་པོ་བརྗོད་པ་ཡིན་དུས་ཙང་ད་དེ་གའི་དེ་ཚང་མ་ལོ་ཕར་ཅིག་རུག་རུག་འདྲ་བོ་བྱས་བཞག་པ་ཡིན་མིན་ན། རྡོག་རྡོག་རུ་བཟོས་བཞག་པ་ཡིན་ན། དེ་དག་ཐམས་རྡོག་རྡོག་བཟོས་ནས་ཨ་ནི་ཅིག་རྒྱུད་རྒྱས་པ་ཟེར་ཡ་རུ་དེ་འདྲ་ཅིག་ཡོང་མི་ཆོག་པ་རེད་མི་འདུག་ཟེར་མཁན་དེ་འདྲ་ཡང་ཡོང་བསྡད་ཡོད་རེད། ད་གང་ལྟར་ཡང་ད་ལྟ་ང་རང་ཚོས་མཇལ་ཡ་ཡོད་པ་དེ་ནི་ད་གང་ལྟར་ད་ལྟ་རྒྱས་བསྡུས་གཉིས་ཡོད་པའི་ནང་ལོགས་ནས་ད་བསྡུས་པ་དེ་ཆགས་བསྡད་ཡོད་རེད། དེ་ནས་རྣམ་སྣང་མངོན་བྱང་གི་འགྲེལ་པ་རྒྱ་ནག་སྐད་དུ་བཞུགས་བསྡད་པ་དེ་ད་ལྟ་སློབ་དཔོན་རྒྱ་གར་གྱི་སློབ་དཔོན་དྲི་མེད་འབྱུང་གནས་སེང་གེ་ཟེར་ཡ་དེ་གིས་མའི་ཞལ་ནས་གསུངས། སློབ་དཔོན་དབྱི་ཞིང་ཟེར་ཡ་དེ་གིས་ཁོང་གི་སློབ་མ་སློབ་དཔོན་དབྱི་ཞིང་ཟེར་ཡ་དེ་གིས་ཟིན་བྲིས་བྱས་བཞག་པའི་གི་རྣམ་སྣང་མངོན་བྱང་གི་འགྲེལ་པ་ཞིག་ཡོད་རེད། དེ་གཅིག་པུ་ཆགས་བསྡད་ཡོད་རེད། ད་གཙོ་བོ་རྒྱ་ནག་སྐད་ལ་ཡ་ད་འགྲེལ་པ་དེ་གཅིག་པུ་ཡིན་པ་ཆགས་བསྡད་ཡོད་ཟེར། དེ་ལ་ཡ་ཨ་ནི། ད་ལྟ་དབྱི་ཞིང་གིས་མར་ཕྱག་བྲིས་ཡི་གེ་པ་བྱས་ནས་བྲིས་བཞག་པའི་གི་རྣམ་སྣང་མངོན་བྱང་གི་འགྲེལ་པ་དེ་ལ་ཡང་ཁྱོན་བསྡོམས་བམ་པོ་20་ཙམ་ཡོད་རེད། དེ་གཅིག་བྱས། ད་ནང་བཞིན་གྱི་ཀྲི་ཡན་དང་ཝུན་གུ་ཟེར་ཡག་གི་ཨ་ནི་སློབ་དཔོན་གཉིས་ཀྱིས་ད་ཕྱིས་སུ་ཡང་ཁོ་རང་ཚོས་ཁོང་རྣམ་པ་གཉིས་ཀྱིས་ཞུ་སྒྲིག་བྱས་བཞག་པའི་རྣམ་སྣང་མངོན་བྱང་གི་དོན་འགྲེལ་ཟེར་ཡག་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ཡང་དེ་ལ་བམ་པོ་14་ཡོད་རེད། དེ་འདྲ་ཡིན་དུས་ད་འཇར་པན་ལ་ཡང་གསང་སྔགས་ཉམས་ལེན་བྱེད་མཁན་དེ། གསང་སྔགས་ཉམས་ལེན་བྱེད་མཁན་དེ་ཚོ་གཙོ་བོ་འགྲེལ་པ་སྔ་མ་དེ་གཙོ་ཆེ་བ་ཞིག་ཡོད་རེད། ཡང་གནམ་ལྡིང་རི་བོའི་གྲུབ་མཐའ་ཟེར་ཅིག་ཡོད་རེད། ཁོ་རང་ཚོས་ཀྱིས་ཡང་གསང་སྔགས་ཉམས་ལེན་གནང་གི་འདུག་བ། ཁོ་རང་ཚོས་ཀྱིས་ད་ལྟ་འགྲེལ་པ་ཕྱི་མ་དེ། ད་ལྟ་ཀྲི་ཡན་དང་ཝུན་གུ་ཟེར་དེ་གཉིས་ཀྱིས་བསྒྲིགས་བཞག་པའི་གི་འགྲེལ་པ་ཕྱི་མ་དེ་གཙོ་ཆེ་བ་ཅིག་ཡོད་རེད། བམ་པོ་14་བྱས་བསྡད་མཁན་དེ་གཙོ་ཆེ་བ་ཅིག་ཡོད་རེད། ད་ང་ཚོ་བོད་སྐད་ཐོག་ལ་ཡང་ད་ལྟ་ཆ་བཞག་པ་ཡིན་མིན་ན། ད་ལྟ་དུས་རབས་8་པའི་ནང་ལོགས་ལ་སློབ་དཔོན་སངས་རྒྱས་གསང་བས་ཀྱིས་མཛད་བཞག་པའི་གི་ཨ་ནི་ག་རེ་ཟེར་རེད་ད། དེ་ཡོད་རེད་བ། རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ཀྱི་བསྡུས་དོན་ཟེར་ཡག་ཅིག་དེ་རྒྱ་གར་གྱི་མཁན་པོ་ཤི་ལེནྡྲ་བོ་དྷི་དང་ཨ་ནི་ལོ་ཙཱ་བ་པཎ་ཙི་གཉིས་ཀྱིས་བསྒྱུར་བཞག་པ་རེད་བ། དེ་འདྲས་ཀྱི་ཨ་ནི་འགྲེལ་པ་བསྡུས་དོན་ཅིག་བྱས། དེའི་གི་བསྡུས་དོན་དེ་དབྱིན་ཇིའི་ཐོག་ལ་ཡང་ཕལ་ཆེར་བསྒྱུར་ཡོད་པ་འདྲ། དེ་ནས་དེ་སྐད་གྲགས་ཆེན་པོ་ཡོད་པ་འདྲ། ད་དེ་ནས་གཉིས་པ་དེ་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ཆེན་པོའི་འགྲེལ་བཤད་ཟེར་ཡག་ཅིག་དེ་ཡང་ཨ་ནི་སློབ་དཔོན་སངས་རྒྱས་གསང་བས་མཛད་པ་ཡིན་པ་ལ་འགྱུར་བྱང་མེད་བསྡད་པ་ཅིག་དེ་འདྲ་ཅིག་ཡོད་པ་འདྲ། ད་གསུམ་པ་དེ་ད་འགྱུར་བྱང་མེད་པ་དེ་ཁ་ཤས་ཀྱི་དོགས་པ་ཕལ་ཆེར་དེ་ལ་དོགས་པ་འདྲ་ཅིག་ཡོད་བསམ་སོང་། སངས་རྒྱས་གསང་བས་མཛད་མ་མཛད་ཟེར་ཡག་ཅིག་གསུམ་པ་དེ་རྣམ་པར་སྣང་མཛད་ཀྱི་འགྲེལ་པ་ཞེས་བྱས། དེ་གི་རྣམ་པར་སྣང་མཛད་ཀྱི་འགྲེལ་པ་ཟེར་ཡག་ཅིག་ཡོད་རེད། ད་དེ་གི་འགྱུར་བྱང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ཀྱི་ཚིག་འགྲེལ། རྒྱུད་ཀྱི་ཚིག་འགྲེལ་ཟེར་ཡག་དེ་ཡིན་པ་རེད། ད་དེ་ཡང་ཕལ་ཆེར་ག་རེ་ཟེར་རེད། ད་དེ་སྔོན་མ་ཅིག་འགྲེལ་པ་དག་པོ་རུ་ཅིག་མ་བྱུང་བ་ཅིག་ཕྱིས་སུ་ཞུ་དག་རུ་བྱས་ཞུ་དག་ཐེངས་མང་པོ་བྱས་རེད་བ། ཨ་ནི་ཕྱིས་སུ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ཀྱང་ཨ་ནི་ཞུ་དག་མཛད་ནས་དེ་འདྲའི་གནང་བཞག་པ་ཅིག་ཡོད་པའི་སྐད་ཆ་རེད་བ། ད་དེ་ནས་ད་ལྟ་རྣམ་སྣང་མངོན་བྱང་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་དེ་དང་བོད་སྐད་ཐོག་ཏུ་བསྒྱུར་བཞག་པ་དེ་གཉིས་གཉིས་ཀྱི་བར་དུ་ལ་ཡང་ཅིག་ཚིག་གི་གོ་རིམ་དང་ལེའུའི་གོ་རིམ་ཕྲན་བུའི་ཁྱད་པར་ཡོད་རེད། ད་ནང་བཞིན་རྒྱ་ནག་ཏུ་རྒྱ་ནག་སྐད་ལ་བཞུགས་བསྡད་པའི་འགྲེལ་པ་དང་སངས་རྒྱས་གསང་བས་མཛད་བཞག་པའི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་ལུང་དྲངས་བཞག་པའི་གི་རྣམ་སྣང་མངོན་བྱང་གི་རྒྱུད་ཀྱི་ཚིག་དེ་ཚོ་ལ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་ཅིག་ཁྱད་པར་ཡོང་བསྡད་ཡག་འདྲ་པོ་དང་མཚམས་མཚམས་ཅིག་འགལ་ཟླ་ཕྲན་བུ་ཡོང་བསྡད་ཡག་འདྲ་པོ་དེ་འདྲ་ཡོང་བསྡད་ཡོད་རེད། དེ་ལ་བརྟེན་ནས་ཨ་ནི་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་རྣམ་སྣང་མངོན་བྱང་གི་ཨ་ནི་རྒྱུད་དེ་ལ་ཡང་ཨ་ནི་འགྱུར་བ་མང་པོ་ཅིག་ཟེར་མ་རེད་པས། འགྱུར་བ་མང་པོ་ཅིག་ཕྱིན་ཡོད་པ་ཟེར་མ་རེད། ལོ་རྒྱུས་ཀྱི་ཐོག་མར་བསྒྲིགས་པ་ནས་བཟུང་སྟེ་འགོ་བཙུགས་བྱས་ཨ་ནི་རིམ་པས་བཞིན་དུ་དེ་ལ་ཡང་ཅིག་ཞུ་དག་དང་ཨ་ནི་ད་ནི་ཕྱོགས་སྒྲིག་ཐེངས་མང་པོ་ཅིག་བྱས་ཡོད་པ་ཅིག་མཚོན་ཐུབ་ཡོད་རེད། བྱས་བྱས་དེ་འདྲས་ཀྱི་སྐད་ཆ་བཤད་མཁན་དེ་འདྲས་ཡོང་བསྡད་ཡོད་ས་རེད། ལགས་སོ། ད་དེའི་ཐོག་ནས་ནི་སྤྱིར་བཏང་རྣམ་སྣང་མངོན་བྱང་གི་རྒྱུད་བྱུང་ཚུལ་དང་དེ་ཚོའི་སྐོར་མདོར་བསྡུས་ཞུས་ཟིན་པ་བྱས། ད་དེ་ནས་གཤམ་ལ་ཡང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ཕྱོགས་ལ་ཡང་རྣམ་སྣང་མངོན་བྱང་དར་བའི་ཚུལ་དེ་ཅིག་ཞུས་པ་ཡིན་ན། ཆོས་རྗེ་ཀརྨ་པ་དཔལ་ལྡན་དུས་གསུམ་མཁྱེན་པ་དང་། ད་ནང་བཞིན་ཀརྨ་པཀྵི་སོགས་ཀྱི་རྣམ་ཐར་ད་ལྟ་མཇལ་རྒྱུ་ཡོད་པ་དེ་ཚོའི་ནང་ལོགས་ལ་ཡང་། ཁོང་རྣམ་པ་ཚོས་ཀྱི་རྣམ་སྣང་མངོན་བྱང་གསན་ཚུལ་རེད་པ་གསལ་པོ་ཞེ་དྲག་འབྱུང་གི་མི་འདུག་བ། ད་ཡིན་ན་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་རང་རྣམ་ཚིགས་བཅད་མ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བདག་ཉིད་ཆེན་པོ་དཔལ་ལྡན་ཨོ་རྒྱན་པའི་ཆོས་ཀྱི་དགོངས་པ་རྫོགས་པར་བྱ་བའི་ཕྱིར། དགེ་བའི་བཤེས་གཉེན་ཀུན་དགའ་དོན་གྲུབ་ལ། དུས་ཀྱི་འཁོར་ལོ་རྒྱུད་འགྲེལ་ཡན་ལག་བཅས། སྒྱུ་འཕྲུལ་དྲ་བ་འབྱུང་པོ་འདུལ་བྱེད་དང་། འཁོར་ལོ་ཆེན་པོ་སྡོམ་འབྱུང་རྒྱུད་འགྲེལ་དང་བཅས་ཅེས་གསུངས་ཡོད་རེད། ད་སྡོམ་འབྱུང་རྒྱུད་འགྲེལ་དང་གསུངས་ཡོང་དུས་དེ་ལ་ཡང་ཨ་ནི་ཟླ་བ་ཆུ་ཤེལ་ཕྲེང་བའི་ནང་ལོགས་ལ་ཡང་ཨ་ནི། གཙུག་དགུ། འོ་པར་མ་རེད། འཁོར་ལོ་ཆེན་པོ་སྡོམ་འབྱུང་རྒྱུད་འགྲེལ་དང་ཟེར། ད་ནང་བཞིན་གཙུག་དགུ་རྣམ་སྣང་སྒྱུ་འཕྲུལ་དྲ་བ་དང་ཟེར་ཅིག་ཚིག་ཅིག་ཡོད་རེད། གཙུག་དགུ་རྣམ་སྣང་སྒྱུ་འཕྲུལ་དྲ་བ་དང་ཟེར་ཡག་གི་ཚིག་དེ། ཚིག་དེ་ལ་ཡང་ད་ལྟ་ཟླ་བ་ཆུ་ཤེལ་ཕྲེང་བའི་ནང་ལ་མར་གསུངས་ཡོང་དུས་ཙང་ནས་ད་ལྟ་ཀམ་ཚང་གསེར་ཕྲེང་ཟླ་བ་ཆུ་ཤེལ་ཕྲེང་བའི་ནང་ལོགས་ལ་ཡང་ད་ལྟ་རང་བྱུང་རྡོ་རྗེ་རང་རྣམ་ཚིགས་བཅད་མའི་ནང་ལོགས་ལ་ཡང་གཙུག་དགུ་རྣམ་སྣང་སྒྱུ་འཕྲུལ་དྲ་བ་གསུངས་ཡོང་དུས་དེ་ལ་ཡང་གཙུག་དགུ་བྱས་བྱས་ཡར་བཅད། རྣམ་སྣང་མངོན་བྱང་བྱས་མར་བཅད། དེ་ནས་ཡང་སྒྱུ་འཕྲུལ་དྲ་བ་བྱས་བྱས་ཨ་ནི་ཟུར་དུ་བཅད་ནས་དེ་འདྲ་གསུངས་འདུག་བ། བྱས་ཙང་། སྤྱིར་བཏང་ནམ་རྒྱུན། རྣམ་སྣང་སྒྱུ་འཕྲུལ་དྲ་བ་ཟེར་ཡ་ཞིག་ཡོད་རེད་བ། རྣམ་སྣང་སྒྱུ་འཕྲུལ་དྲ་བ་ཟེར་ཡ་ཞིག་ཡོད་རེད། འཇམ་དཔལ་སྒྱུ་འཕྲུལ་དྲ་བ་དང་རྣམ་སྣང་སྒྱུ་འཕྲུལ་དྲ་བ་དང་རྡོར་སེམས་སྒྱུ་འཕྲུལ་དྲ་བ་ཞེས་བྱས་སྒྱུ་འཕྲུལ་དྲ་བ་གསུམ་ཟེར་གསུང་གི་འདུག་བ། བྱས་ཙང་རང་བྱུང་རྡོ་རྗེ་གི་རང་རྣམ་ནང་ལོགས་གསུངས་བཞག་པའི་གི་རྣམ་སྣང་སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་ཡོངས་གྲགས་ཀྱི་རྣམ་སྣང་སྒྱུ་འཕྲུལ་དྲ་བ་དེ་ལ་གོ་ཡ་ཡིན་དང་། སི་ཏུ་ཆོས་འབྱུང་གི་ཟླ་བ་ཆུ་ཤེལ་ཕྲེང་བའི་ནང་ལ་གསུངས་པ་ནང་བཞིན། རྣམ་སྣང་ཟེར་ཡ་དེ་རྣམ་སྣང་མངོན་བྱང་ལ་གོ་ཡ་ཡིན་པ་ཅིག་སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་ཡང་ཁོ་སྒྱུ་འཕྲུལ་དྲ་བ་གཅིག་པོ་ལ་གོ་ཡ་ཡིན། ད་དེ་གསལ་པོ་ཅིག་ག་རེ་ཞུ་རེད་ཅིག་ཆགས་མི་འདུག་བ། ཡིན་ན་ཡང་གལ་སྲིད་སི་ཏུ་རིན་པོ་ཆེ་གིས་ད་ལྟ་ཟླ་བ་ཆུ་ཤེལ་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི་ཨ་ནི་ད་ལྟ་གཙུག་དགུ་རྣམ་སྣང་སྒྱུ་འཕྲུལ་དྲ་བ་གསུང་ཡག་གི་རྣམ་སྣང་རྣམ་སྣང་མངོན་བྱང་ཡིན་པ་ཡིན་ན། ཨ་ནི་རང་བྱུང་རྡོ་རྗེ་གི་རྣམ་སྣང་མངོན་བྱང་གསན་ཡོད་པ་ཅིག་དང་། ཨ་ནི་ཀརྨ་ཀམ་ཚང་ལ་ཡང་རྣམ་སྣང་མངོན་བྱང་ཐོག་མར་དར་ཡག་དེ་ཡང་གཙོ་བོ་ཆོས་རྗེ་རང་བྱུང་རྡོ་རྗེ་སྐབས་ལ་དར་ཡོད་པ་ཅིག་ཡིན་པ་ཅིག་ཚོད་དཔག་བྱེད་ཐུབ་ས་རེད་བསམ་ས་རོ་ཞིག་འདུག་ད་དེ་ནས་དངོས་སུ་རྣམ་སྣང་མངོན་བྱང་གི་ད་ཅིག་དབང་ལུང་མན་ངག་བརྒྱུད་པ་དངོས་སུ་དར་ཡག་ཅིག་ཁ་གསལ་ཤོས་རུ་དེ་ག་རེ་ཟེར་ན། ཀརྨ་པ་གྲུབ་པ་མཐོང་བ་དོན་ལྡན་གྱི་སྐབས་ལ་བྱུང་བ་རེད། ཀརྨ་པ་གྲུབ་པ་མཐོང་བ་དོན་ལྡན་གྱི་བུ་སྟོན་གྱི་སློབ་མ་སྒྲ་ཚད་པ་རིན་ཆེན་རྣམ་རྒྱལ་སོགས་ཀྱི་སློབ་མ་ཞྭ་ལུ་ཙནྡྲ་པའམ་ཡང་ན་ཟླ་བ་པའི་ཟེར་དེའི་སྐུ་མདུན་ནས་ཨ་ནི་རྣམ་སྣང་མངོན་བྱང་གསན་ནས་ཨ་ནི་ཀརྨ་བཀའ་བརྒྱུད་ལ་ཡང་རྣམ་སྣང་མངོན་བྱང་གི་བརྒྱུད་པ་རང་རྐང་ཚུགས་པ་དར་བ་དེ་འདྲ་ཆགས་བསྡད་འདུག་བ། དེ་ཡང་དེ་ནི་ད་ལྟ་བཀའ་བརྒྱུད་གསེར་ཕྲེང་གི་རྣམ་ཟླ་བ་ཆུ་ཤེལ་ཕྲེང་བའི་གི་ནང་ལོགས་ལ་མཐོང་བ་དོན་ལྡན་གྱི་རྣམ་ཐར་གྱི་ཐད་ལ་ཡང་ཁོ་གསལ་པོ་བྲིས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ཟླ་བ་པའི་རིན་པོ་ཆེ་ལས། ཨ་ནི་ཅིག་རྩེ་མོ་རིགས་བསྡུས་ཀྱི་དབང་དང་དཔལ་མཆོག་རིགས་བསྡུས་ཁམས་གསུམ་རྣམ་རྒྱལ། ད་རྡོར་དབྱིངས། རྣམ་སྣང་མངོན་བྱང་བྱས་བྱས་ད་གང་ལྟར་མང་པོ་ཅིག་གསན་པའི་གི་དེ་འདྲས་ཀྱི་ད་ལོ་རྒྱུས་གསུངས་འདུག་བ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་སྐབས་དེ་དུས་ཨ་ནི་ཀརྨ་དགོན་ལ་ཡང་དགེ་ལུགས་ཀྱི་སྔགས་ཆོག་མང་པོ་ཅིག་བཙུགས་བྱས་ནས་སྒྲུབ་མཆོད་བྱས་པའི་གི་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་དེའི་གི་ཚོགས་དབུ་ལ་ཡང་ཨ་ནི་མཐོང་བ་དོན་ལྡན་ཕེབས་པའི་སྐབས་ལ་ཡང་ད་ཁྱེད་རང་ཚོ་དེ་འདྲས་ད་དགེ་ལུགས་ཀྱི་སྔགས་ཆོག་མང་པོ་ཅིག་འདོན་དགོས་ཡ་རྒྱུ་མཚན་ག་རེ་ཡིན་ཞེས་ཅིག་བཀའ་འདྲི་གནང་དུས་ཙང་ནས་ཨ་ནི་རང་ལུགས་ལ་འདི་འདྲའི་གི་ཡིག་ཆ་མི་འདུག་ཞུ་དུས་ཙང་ནས་ཡིག་ཆ་ངས་བརྩམ་གྱི་ཡིན་གསུངས་བྱས་ནས་ཨ་ནི་རྡོ་རྗེ་དབྱིངས་ཀྱི་སྒྲུབ་དཀྱིལ་དང་ཨ་ནི་འཁོར་ལོ་སྡོམ་པའི་གི་སྒྲུབ་ཐབས་དང་། སྡོམ་པ་ལུས་དཀྱིལ་གྱི་སྒྲུབ་ཐབས་དང་རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས་ལ་སོགས་པ་གང་ལྟར་ཅིག་རྒྱུད་སྡེའི་གི་ཆོ་ག་མང་པོ་ཅིག་མཛད་ཡོད་རེད། དེ་དག་ང་རང་ཚོ་འདོན་ཡག་དཔེར་ན། རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས་དང་། ཨ་ནི་ད་ག་ནང་བཞིན་གྱི་ད་རྒྱལ་བ་རྒྱ་མཚོའི་སྒྲུབ་ཐབས་དང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་མགོན་སྒྲུབ་དགུ་གཏོར་ཆེན་མོའི་གི་ད་གསོལ་ཁ་དང་དེ་གི་ཚང་མ་ལོ་མང་ཆེ་ཞིག་མཐོང་བ་དོན་ལྡན་གྱིས་མཛད་བཞག་པ་ཆགས་བསྡད་ཡོད་རེད་པ། ཨ་ནི་ད་ག་ནང་བཞིན་མགོན་པོའི་རྔ་འཆམ་ཆེན་མོ་ཟེར་བྱས། དེ་ཚོ་ཡིན་ན་ཡང་ཨ་ནི་མཐོང་བ་དོན་ལྡན་གྱིས་མཛད་བཞག་པ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་རྡོ་རྗེ་དབྱིངས་ཀྱི་དཀྱིལ་ཆོག་སྐལ་བཟང་དགའ་སྐྱེད་ཟེར་ཡ་ཅིག་མཛད་གནང་འདུག་ག། དེ་མཛད་དུས་ཙང་ནས་མཛད་རོགས་བྱེད་ཅེས་ཞུ་བ་ཕུལ་མཁན་དེ་ཡང་གུ་ཤྲི་དཔལ་འབྱོར་དོན་གྲུབ་དང་ཨ་ནི་བལ་མཁར་བ་འཇམ་དཔལ་བཟང་པོ་ལ་སོགས་པ་གིས་བསྐུལ་མ་བྱས་པ་ཡིན་ཞེས་གསུངས་འདུག་ག། དེ་འདྲ་ཡིན་དུས་ད་མཐོང་བ་དོན་ལྡན་གྱིས་ད་ལྟ་ཞྭ་ལུ་ཙནྡྲ་པའི་སྐུ་མདུན་ནས་ཨ་ནི་རྣམ་སྣང་མངོན་བྱང་དེ་ཚོ་གསན། ཨ་ནི་མཐོང་བ་དོན་ལྡན་གྱིས་གུ་ཤྲི་དཔལ་འབྱོར་དོན་གྲུབ་དང་གུ་ཤྲི་བལ་མཁར་བ་འཇམ་དཔལ་བཟང་པོ་ལ་ཡང་མར་གནང་། དེ་གནང་བ་ཅིག་ཕལ་ཆེར་ཡིན་ས་རེད། ག་རེ་ཟེར་ལབ་ཡིན་ན་ད་ལྟ་སངས་རྒྱས་མཉན་པ་གྲུབ་ཐོབ་ཀྱིས་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་སྐུ་མདུན་ནས་རྣམ་སྣང་མངོན་བྱང་གི་དབང་གསན་ཚུལ་དེ་འདྲ་ཡོང་བསྡད་འདུག་བ། ལོ་རྒྱུས་ག་རེ་ཟེར་ན་སངས་རྒྱས་མཉན་པའི་རྣམ་ཐར་སངས་རྒྱས་འདན་མ་ཆེན་པོ་ཞེས་བྱས་མི་བསྐྱོད་རྡོ་རྗེས་མཛད་བཞག་པ་དེའི་ནང་ལོགས་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའ་དཔལ་འབྱོར་དོན་གྲུབ་ལ་མཁའ་འགྲོ་རྒྱ་མཚོ་བདེ་མཆོག་ལོག་ནག་དྲིལ་གསུམ་དགྱེས་རྡོར་བཀའ་བབས་གསུམ་རྟ་མགྲིན་ཐུགས་སྤྲུལ་གུ་རུ་ཞི་དྲག་ནག་རྒྱལ་ཕག་གསུམ་དོན་ལྡན་ཞབས་ཀྱི་ཨ་ནི་ཚེ་དཔག་མེད་ཕྱི་ནང་གསང་གསུམ་མ་ཧཱ་མ་ཡ་རྣམ་སྣང་མངོན་བྱང་ཀུན་རིག་མི་འཁྲུགས་ལ་སོགས་པའི་གི་དབང་ལུང་ཞུས་པ་རེད་ཅེས་གསལ་པོ་གསུངས་ཡོད་རེད། བྱས་ཙང་ད་ལྟ་སངས་རྒྱས་མཉན་པ་གྲུབ་ཐོབ་ཀྱིས་ཨ་ནི་བྱང་སེམས་དཔལ་འབྱོར་དོན་གྲུབ་ཀྱི་སྐུ་མདུན་ནས་རྣམ་སྣང་མངོན་བྱང་གསན་ཡོད་པ་བྱས་རེད་བ། ད་མི་བསྐྱོད་རྡོ་རྗེས་ཀྱང་ཨ་ནི་ཕལ་ཆེར་སངས་རྒྱས་མཉན་པའི་སྐུ་མདུན་ནས་རྣམ་སྣང་མངོན་བྱང་གསན་ཡོད་ས་རེད་བསམ་བསམ་རུབ་ཅིག་ཡོད་རེད། ག་རེ་ཟེར་ན་ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡང་། སངས་རྒྱས་མཉན་པའི་སྐུ་མདུན་ནས་རྒྱུད་སྡེ་བཞིའི་དཀྱིལ་འཁོར་གྱི་གཙོ་བོ་རྣམས་ལ་དབང་བསྐུར་ནས་སྨིན་པར་མཛད་ཟེར་ཡ་ཅིག་གསལ་པོ་དུ་གསུངས་ཡོད་མ་རེད། དེ་ཡིན་ནའི་རྒྱུད་སྡེ་བཞིའི་དབང་བསྐུར་གསན་བཞེས་གནང་བ་རེད་གསུང་ཡ་ཅིག་ཡོང་གསལ་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་སངས་རྒྱས་མཉན་པའི་སྐུ་མདུན་ནས་རྣམ་སྣང་མངོན་བྱང་གི་དབང་གསན་ཡོད་ས་རེད་བསམ་བསམ་རུ་ཅིག་ཡོང་བསྡད་ཡོད་རེད་ལ། ལྷག་པར་དུ་རྗེ་མི་བསྐྱོད་རྡོ་རྗེ་ཁོ་རང་གི་བཀའ་འབུམ་ནང་ལོགས་ལ་ཡང་རྣམ་སྣང་མངོན་བྱང་གི་སྒྲུབ་དཀྱིལ་ཟླ་མཚན་འཛུམ་པ་ཟེར་ཡ་ཅིག་སྒྲུབ་དཀྱིལ་གསར་དུ་ལྗགས་རྩོམ་མཛད་ཡོད་རེད། དེའི་སྒྲུབ་དཀྱིལ་དེ་ཕལ་ཆེར་ཀརྨ་བཀའ་བརྒྱུད་པའི་ནང་ལོགས་ལ་ཡང་རྣམ་སྣང་མངོན་བྱང་གི་སྒྲུབ་དཀྱིལ་གྱི་ཡིག་ཆ་ད་དེ་མ་གཏོགས་ཡོད་མ་རེད་ལབ་ན། ཏོག་ཙམ་ཧམ་པ་ཚ་འགྲོ་གི་རེད་མ་གཏོགས་གཞན་སྒྲུབ་དཀྱིལ་སྔ་ཤོས་ཀྱི་གྲས་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་རེས་རྒྱལ་བའི་རྒྱལ་ཚབ་དྲུང་གུང་ཞི་ཆེན་པོ་ནས་ཨ་ནི་རྣམ་སྣང་མངོན་བྱང་གི་དབང་གནང་ཡག་དེ། སྔོན་གྱི་ད་བཀའ་བརྒྱུད་གོང་མ་རྣམས་ཀྱི་མཛད་པ་དང་རྗེས་སུ་མཐུན་པ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། སྔོན་རྗེ་དྲུང་པ་ཐུབ་དབང་དོན་ལྡན་གྱིས་ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ། རྒྱལ་ཚབ་སྐུ་ཕྲེང་དང་པོ་རེད་བ། རྒྱལ་ཚབ་སྐུ་ཕྲེང་དང་པོ་གུ་ཤྲི་དཔལ་འབྱོར་དོན་གྲུབ་ལ་རྣམ་སྣང་མངོན་བྱང་གི་དབང་བསྐུར་བ་མཛད། ཨ་ནི་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་ཀྱང་དེའི་དབང་དེ་ཨ་ནི་སངས་རྒྱས་གཉིས་པ་གྲུབ་ཐོབ་ལ་སོགས་པ་གི་སྣོད་ལྡན་གྱི་སློབ་མ་གཞན་ལ་དབང་སྤེལ་བར་མཛད་པ་ལ་སོགས་པ་དེ་འདྲས་ཀྱི་ད་རྣམ་ཐར་ཡོད་པ་ཡིན་དུས་དེའི་རྣམ་ཐར་དང་རྗེས་སུ་མཐུན་པ་ཅིག་ཆགས་ཀྱི་རེད་བསམ་དྲན་འདུག་ད་རེས་རིན་པོ་ཆེ་གི་དབང་བསྐུར་གནང་ཡག་གི་རྣམ་སྣང་མངོན་བྱང་དེ་ཨ་ནི། བ་རི་ལོ་ཙཱ་བ་ནས་བཀའ་གདམས་པར་བརྒྱུད། དེ་ནས་བུ་སྟོན་ལ་བརྒྱུད། ཨ་ནི་བུ་སྟོན་ནས་སྒྲ་ཚད་པ་རིན་ཆེན་རྣམ་རྒྱལ་ལ་སོགས་པ་ཞྭ་ལུ་དང་ས་སྐྱ་པ་དེ་ཚོར་བརྒྱུད། དེ་ནས་ཡང་དེ་ལ་བརྒྱུད་འདུག་བ། ག་རེ་ཟ། དགེ་ལུགས་ལ་བརྒྱུད་ཅིག་དྭགས་ཧྲེང་ཆོས་རྗེ་དང་འཇམ་བཞད་གཉིས་པ་འཇིགས་མེད་དབང་པོ་དང་། སྡེ་ཁྲི་འཇམ་དབྱངས་ཐུབ་བསྟན་ཉི་མ་དང་ཨ་ནི་བྲག་སྒོམ་པ་བསྟན་པ་རབ་རྒྱས་ལ་སོགས་པ་དགེ་ལྡན་པའི་བླ་མ་དེ་ཚོ་ལ་བརྒྱུད། ཨ་ནི་བྲག་སྒོམ་པ་བསྟན་པ་རབ་རྒྱས་ནས་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་བརྒྱུད། འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་མདུན་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་གསན་འདུག་ག་ཡིན་ནའི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་ཕལ་ཆེར་གཞན་ལ་ཡང་དབང་གནང་བྱུང་ཡོད་དམ་མེད་དམ་ཧ་གོ་ཡ་མི་འདུག་ད་དུས་ཕྱིས་སུ་ཨ་ནི་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ། དེ་ནས་རྒྱུད་སྡེ་ཀུན་འདུས་ཀྱི་དབང་རྒྱུན་སྤེལ་གནང་མཁན་གཙོ་བོ་ཞིག་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ཁོང་གིས་མཛད་བཞག་པའི་གི་རྣམ་ཐར་དད་པའི་འཇུག་ངོགས་ཀྱི་ནང་ལོགས་ལ་ཡང་། ཨ་ནི་ཐེངས་གཅིག་ཁོང་གི་ཉེ་གནས་བླ་མ་གུ་རུ་ཟེར་ཡ་དེ་ཨ་ནི་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེའི་གཟིམ་ཤག་ལ་ཡང་སྐུ་བཅར་ཞུས་པ་རེད། སྐབས་དེ་དུས་རིན་པོ་ཆེ་ཨ་ནི་རྒྱུན་ལྡན་ནམ་རྒྱུན་ནང་བཞིན་མ་ཡིན་པ་ཐུགས་དགྱེས་པོ་ཞེ་པོ་གནང་། ཨ་ནི་བུམ་ཆུ་གནང་བྱས་ནས་ཨ་ནི་ད་རེས་གོང་མ་རིན་པོ་ཆེ་དེ་ཕེབས་སོང་། ས་སྐྱ་གོང་མ་རིན་པོ་ཆེ་ཕེབས་བྱས་ནས་ང་ལ་ཡང་རྒྱུད་སྡེ་ཀུན་འདུས་ཀྱི་དབང་འདོན་རོགས་བྱེད་ཅེས་གསུང་གི་འདུག་ད་ཡིན་ན་ཐོག་མར་ངས་ཁས་ལེན་ཞུ་ཕོད་མ་སོང་ཟེར། ཡིན་ན་ཡང་ད་རིན་པོ་ཆེ་གིས་དཔེ་ཐུགས་ནན་ཏན་ཆེན་པོ་ཞེ་དྲག་གནང་གི་འདུག་དེ་འདྲའི་སྔོན་མ་ཡིན་ན་ཁང་གསར་མཁན་རིན་པོ་ཆེ་ལ་དབང་རྒྱུན་འདི་ཞུས་ཡོད་རེད། དེང་སང་མཁན་རིན་པོ་ཆེ་ཞིང་ལ་གཤེགས་ནས་ད་དབང་རྒྱུན་འདི་ག་རེ་ཞུ་རེད། ད་ཕལ་ཆེར་སྐྱབས་རྗེ་ཁྲི་ཆེན་ལ་མ་གཏོགས་ཞུ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་བཀའ་ཆོས་ཟབ་མོ་དེ་གོང་མ་རིན་པོ་ཆེ་ལ་ཕུལ་ཡག་གི་ད་ཁས་ལེན་མ་ཞུ་ཀ་མེད་བྱུང་སོང་ཟེར་གྱི་དེ་འདྲ་གསུངས་འདུག་བ། ཨ་ནི་དེ་དང་མཉམ་དུ་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། མ་གཞི་ལོ་ཁ་ཤས་སྔོན་ལ་འཕགས་པ་ཤིང་ཀུན་ནས་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་གིས་གདམས་ངག་མཛོད་གནང་བའི་སྐབས་ལ་ཡང་ཨ་ནི་ཁོང་དེ་ལ་བཅར་བ་ཡིན། སྐབས་དེ་དུས་ཙང་ནས་རྒྱལ་དབང་16་པ་ཆེན་པོས་ཀྱི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ངེད་ཀྱི་དཔུང་པ་ལ་ཡང་ཨ་ནི་དཔེ་ཕྱག་གི་དཔེ་འདུག་བྱས་བྱས་བཞག་གནང་བྱས། དུ་སྡིག་སྡིག་གནང་བྱས། ད་རིན་པོ་ཆེ་རྗེས་མ་ས་སྐྱ་གོང་མའི་གི་ཁྱོད་རང་གི་རྩ་ནས་ཨ་ནི་རྒྱུད་སྡེ་ཀུན་འདུས་ཞུ་གི་རེད། དེ་དུས་མིང་མ་གསུང་ཨ་ཞེས་བྱས་གསུངས་སོང་། དེ་ཙམ་དུ་མ་ཟད་སྐབས་ཨ་ནི་ཁྱོད་རང་གི་རྒྱུད་སྡེ་ཀུན་འདུས་མ་འོངས་པ་ལ་གནང་བའི་དེ་དུས་ངས་སྤྲུལ་སྐུ་ཁ་ཤས་ཀྱང་སྤྲུལ་སྐུ་ཁ་ཤས་ཅིག་ཁྱོད་རང་གི་སྐུ་མདུན་ལ་དབང་ཞུ་ག་བཏང་གི་ཡིན་ཞེས་བྱས་བཀའ་གནང་སོང་། དེ་བས་ལུང་བསྟན་རང་རེད་འདུག་སྐྱབས་སུ་མཆི་ཞེས་བྱས་ཨ་ནི་དེ་འདྲ་གསུངས་འདུག་ཨ། ཨ་ནི་དེ་འདྲ་ཡིན་དུས་དེ་ནས་བཟུང་སྟེ་ད་ག་ད་ལོ་གསུམ་གྱི་རིང་ལ་ཡ། ད་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་དང་ང་ཚོ་ད་ལུམ་བི་ནི་ཚ་བ་ཁྲལ་བསྡད་དགོས་ས་མ་རྒྱ་གར་ལ་གོང་མ་རིན་པོ་ཆེ་བཞུགས་ས་ལ་ཡ་འགྲོ་དགོས་རེད་ཅེས་བཀའ་ཕེབས་བྱས་ནས་ལོ་བསྟུད་བསྟུད་མ་ལོ་གསུམ་གྱི་རིང་ལ་ཡ་རྒྱ་གར་ལ་ཕེབས་བྱས་རྒྱུད་སྡེ་ཀུན་འདུས་ཀྱི་དབང་ལུང་དེ་ཚོ་ཕུལ་དེ་འདྲ་གནང་ཡིན་པ་འདྲ། དེ་འདྲ་ཡིན་དུས་ས་ནས་ཨ་ནི། སྐབས་དེ་དུས་ས་ནས་ད་གཙོ་བོ་རཱ་ཇི་པུར་ས་ཆ་ཆོས་སྒར་ལ་ཡ། ཨ་ནི་རྒྱུད་སྡེ་ཀུན་འདུས་ཀྱི་དབང་གནང་བྱས་དེ་དུས་ས་ནས་ད་ལྟ་ང་ཚོའི་ཁྲི་ཆེན་གོང་མ་རྡོ་རྗེ་འཆང་དང་ད་ནང་བཞིན་གྱི་གསང་ཧོར་ཚར་གསུམ་གྱི་བླ་སྤྲུལ་ད་ལྟ་མང་པོ་ཅིག་འཛོམས་ཡོད་པ་འདྲ། ཨ་ནི་འཛོམས་བྱས་ནས་ཨ་ནི་དཔེ་ག་རེ་ཞུ་རེད། རྒྱུད་སྡེ་ཀུན་འདུས་ཀྱི་དབང་དེ་ཚོ་ཕུལ་དེ་འདྲ་གནང་འདུག་བ། ད་དེ་ནས་སྔོན་མ་དེ་བཀའ་བརྒྱུད་སྨོན་ལམ་ཐེངས་32་པ་རེད་ཅིག་ལ་ཡ་ཨ་ནི་ང་ཚོའི་ས་སྐྱའི་ང་ཚོའི་སྐྱབས་མགོན་ཁྲི་ཆེན་རྡོ་རྗེ་འཆང་བཀའ་བརྒྱུད་སྨོན་ལམ་ལ་ཕེབས་ཡིན་པ། ང་ཚོ་གདན་འདྲེན་ཞུས་ཅིག་ཕེབས་ཡིན་པ། དེ་དུས་ས་ནས་ཡང་བཀའ་སློབ་གནང་སོང་ང་། བཀའ་སློབ་ག་རེ་གནང་སོང་ཟེར་ན་ཨ་ནི། རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་དང་དཔེ་ད་ཅིག་ཐུགས་ཐག་ཉེ་པོ་ཞེ་པོ་ཡོད། ཨ་ནི་ཐེངས་གཅིག་མི་གས་ སྐུ་སྙུང་པའི་སྐབས་ལ་ཡ་རྒྱལ་དབང་16་པ་སྐུ་སྙུང་པའི་སྐབས་ལ་ཡ་ལྡི་ལི་ལ་ཡ་སྨན་ཁང་ནང་ལ་ཡ་བཅར་བ་ཡིན། བཅར་བྱས་ནས་དེ་དུས་ཙང་ནས་སྐུ་ཚེ་ཞབས་པད་བརྟན་རོགས་བྱེད་གསོལ་བ་བཏབ་པ་ཡིན། ཨ་ནི་དེ་དུས་ཙང་ནས་གོང་མ་རིན་པོ་ཆེ་རྒྱུད་སྡེ་ཀུན་འདུས་ཀྱི་དབང་ཞུས་ནས་དུས་ཚོད་མང་པོ་ཞེ་དྲག་ཕྱིན་ཡོད་ས་མ་རེད། ད་རྒྱུད་སྡེ་ཀུན་འདུས་ཀྱི་དབང་ཞུས་པ་དེ་འདྲའི་སྐོར་བཀའ་མོལ་བྱུང་ཡིན་པ་འདྲ། དེ་དུས་ཙང་ནས་རྒྱལ་དབང་16་པས་ད་རྒྱུད་སྡེ་ཀུན་འདུས་ཀྱི་དབང་ཞུ་གནང་ཐུབ་པ་དེ་དཔེ་མི་སྲིད་པའི་ག་རེ་ཞུ་ཡག་པོ་ཞེ་པོ་བྱུང་འདུག་ཨ་ནི་མ་འོངས་པ་ལ་ཡང་ཨ་ནི་རྒྱུད་སྡེ་ཀུན་འདུས་ཀྱི་ནང་ལོགས་ལ་ཡང་ད་ཅིག་ཁ་བསྐང་ཞུ་དགོས་ཡ་འདྲ་པོ་དེ་འདྲས་ཡང་རྒྱུད་སྡེ་དེ་འདྲས་ཁ་བསྐང་ཞུ་དགོས་ཡ་དེ་འདྲའི་ཁ་ཤས་ཡོད་པ་འདྲ། ད་དེ་ཁ་བསྐང་བྱས་ནས་དཔེ་ཆ་ཚང་བ་ཅིག་གནང་དགོས་ཡ་དེ་ད་གལ་ཆེན་པོ་རེད་ཟེར་ཅིག་དེ་འདྲས་བཀའ་ཕེབས་བྱུང་ཟེར་ཅིག་དེ་འདྲས་གསུངས་སོང་ང་། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ད་ང་རང་ཚོ་ད་རེས་རྒྱུད་སྡེ་ཀུན་འདུས་ཀྱི་ནང་ལ་བཞུགས་བསྡད་པའི་རྣམ་སྣང་མངོན་བྱང་གི་དབང་ཞུ་ཡ་དེ་ཡིན་པས་ན་ཨ་ནི་རྒྱལ་དབང་16་པ་ཆེན་པོའི་གི་ཐུགས་ཀྱི་དགོངས་པ་དང་ཡོངས་སུ་མཐུན་བསྡད་པ་ཅིག་དང་། ད་དེའི་གི་དགོངས་པ་ཡོངས་སུ་རྫོགས་ཡག་ལ་ཡང་ང་ཚོས་ཀྱི་ཞབས་ཕྱི་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དེའི་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་ཡང་བསྐྱར་ང་ཚོས་དཔལ་ས་སྐྱའི་ད་ལྟ་དབང་རིན་པོ་ཆེ་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་དབང་ཞུ་གནང་ས་དེ་དཔལ་ས་སྐྱའི་གོང་མ་བདག་ཁྲི་རྡོ་རྗེ་འཆང་ཆགས་བསྡད་ཡོད་རེད། བྱས་ཙང་ད་རེས་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་གོང་མ་རིན་པོ་ཆེ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་ཅིག་དང་། ཨ་ནི་ཅིག་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡག་དང་། ཨ་ནི་ཅིག་མཛད་པ་འཕྲིན་ལས་ནམ་མཁའ་དང་མཉམ་པ་ཡོང་ཡག་གི་དེ་འདྲའི་ཐུགས་སྨོན་གནང་རོགས་གནང་ཞུ་ཡག་དང་། ཡང་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་ལ་ཡིན་ན་ཡང་ང་རང་ཚོ་ཚང་མས་ཀྱི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རིན་པོ་ཆེ་ཆེད་མངགས་ས་སྐྱ་ཆོས་སྒར་ལ་ཡང་ཕེབས་བྱས་གོང་མ་རིན་པོ་ཆེ་སྐུ་མདུན་ནས་དབང་དེ་ཚོ་གསན་བཞེས་གནང་། དབང་དེ་ཚོ་གསན་པ་ཙམ་དུ་མ་ཟད་པའི་གི་རིན་པོ་ཆེ་ཡང་གདན་ས་ལ་ཡང་ཕེབས་བྱས་ནས་ཨ་ནི་བསྙེན་མཚམས་དེ་ཚོ་ཚད་ལྡན་གནང་། སྔོན་མ་ནས་གནང་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ལོ་ཁ་ཤས་སྔོན་ནས་གནང་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རེས་དབང་གནང་ག་ལྷག་ག་དེ་ལ་ཡིན་ན་ཡང་ཁ་སང་ཞག་ཨ་ནི་ད་ག་ཞིག་གང་བྱུང་མང་བྱུང་མིན་པ་བྱས་བྱས་ཨ་ནི་ཡང་བསྐྱར་ཨ་ནི་སྐུ་མཚམས་ཞག་པོ་བདུན་ཅིག་བཞུགས་གནང་བྱས་དེ་འདྲའི་ཐོག་ནས་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོའི་སྒོ་ནས་དེ་འདྲའི་དབང་གནང་བ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ཨ་ནི་ཅིག་ཚང་མའི་ངོས་ནས་ཨ་ནི་ད་རེས་ཀྱི་དབང་གནང་ཡ་དེ་དགོས་པ་དགོས་ཆེད་ཆེན་པོ་ཡོད་བསྡད་པ་ཅིག་དང་། ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་ད་རིན་ཐང་ཡོད་བསྡད་པ་ཅིག་ཨ་ནི་ད་ག་ནང་བཞིན་གྱི་བླ་མ་གོང་མའི་གི་རྣམ་ཐར་དང་ཡང་མཐུན་བསྡད་པ། རྒྱལ་དབང་16་པ་ཆེན་པོའི་དགོངས་པ་དགོངས་བཞེད་དང་མཐུན་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཡོད་པ་དེ་ཚང་མས་ཀྱི་མཁྱེན་པའི་ཐོག་ནས་ཨ་ནི་སང་ཉིན་སྟ་གོན་ལས་གནངས་ཉིན་དངོས་གཞིའི་དབང་ལ་དེ་ཚོ་ཚང་མ་ལ་ཡག་པོ་བྱས་བྱས་ཚང་མས་ཀྱི་ད་གང་ལྟར་ག་རེ་ཞུ་རེད། ག་རེ་ཞུ་རེད། སོ་སོའི་གི་དད་པ་དང་གུས་པ་དང་བཅས་པའི་སྒོ་ནས་ཡག་པོ་བྱས་བྱས་གསན་རོགས་ཞུ་ཡག་འདུག་ཟེར་ཡིན། ད་དེ་རིང་ངས་ཞུ་ཡག་ད་ཙམ་མཚམས་བཞག་ཡིན། ལགས་སོ།